འདི་འདྲ་འདུག་ད། ང་ཚོས་ད་གཅིག་དངོས་གནས་དྲང་གནས་ང་ཚོས་སྡིག་པའི་ལས་དེ་ཤུགས་ཆེ་དྲགས་ནས་ཨ་ནི་གཅིག་གི་འོད་དཔག་མེད་དེ་ཚེ་དཔག་མེད་རེད་དེ། ཁོང་གི་སྐུ་སྒོམ་སྔགས་བསགས་ན་ཡང་ཚེ་ཞེ་པོ་རྒྱས་ཀྱི་མི་འདུག་ཞེས་དངོས་གནས་བྱས་ན་ད་ལྟ་འདི་གསུངས་འདུག་ག་རེ་ཟ། ལས་ཀྱི་རྣམ་པར་སྨིན་པ་མ་གཏོགས། ཁྱོད་རང་ལས་ཀྱི་རྣམ་སྨིན་ཤུགས་ཆེན་པོ་ཡོད་ན་ནི། འོད་དཔག་མེད་ཀྱི་སྐུ་སྒྲུབ་སྔགས་བསགས་ན་ཚེ་ལོ་པའི་ཚེ་མ་རྫོགས་ནས་ད་དུང་ཚེ་ལོ་བརྒྱ་ཐུབ་ཡ་དེ་འདྲས་ཡོང་གི་མ་རེད། ཁྱོད་རང་ལས་ཀྱི་རྣམ་པར་སྨིན་པ་དེ་འདྲས་མེད་ན། སྡིག་ཆེན་ཞེ་པོ་དེ་འདྲས་མེད་ན། ཁྱོད་རང་གིས་འོད་དཔག་མེད་ཀྱི་སྐུ་བསྒྲུབས་ན་ཚེ་དཔག་མེད་ཀྱི་སྐུ་བསྒྲུབས་པ་དང་གཅིག་པ་རེད། དེ་འོད་དཔག་མེད་ཀྱི་སྔགས་བསགས་ན་ཚེ་དཔག་མེད་ཀྱི་སྔགས་བསགས་པ་རེད། དེ་ཡིན་ཙང་ཁྱོད་རང་པའི་ཚེ་རྫོགས་ན་ཡང་ད་དུང་ཚེ་ལོ་བརྒྱ་ཐམ་པ་བསྡད་ཀྱི་རེད་གསུང་གི་འདུག་དངོས་གནས་བསྡད་འདུག་བ། ཚེ་ཟད་པ་ཡང་ལོ་བརྒྱ་ཐུབ་པ་དང་། དུས་མིན་འཆི་བ་མ་ལུས་ཟློག་པར་གསུངས། དེ་འདྲ་ཡིན་ཙང་དེ་ལྟ་བུའི་ཡོན་ཏན་དང་ལྡན་པའི་མགོན་པོ་ཚེ་དཔག་མེད་ལ་ཕྱག་འཚལ་ལོ། ཨང་ཡ། ད་དེའི་གཞུག་གུ་དེ། སྟོང་གསུམ་འཇིག་རྟེན་རབ་འབྱམས་གྲངས་མེད་པ། རིན་ཆེན་གྱིས་གང་སྦྱིན་པ་བྱིན་པ་བས། འོད་དཔག་མེད་ཀྱི་མཚན་དང་བདེ་བ་ཅན། ཐོས་ནས་དད་པས་ཐལ་མོ་སྦྱར་བྱས་ན། དེ་ནི་དེ་བས་བསོད་ནམས་ཆེ་བར་གསུངས། དེ་ཕྱིར་འོད་དཔག་མེད་ལ་གུས་ཕྱག་འཚལ། ཧ་ལས་པ་འདུག་བ། སྟོང་གསུམ་གྱི་འཇིག་རྟེན་གྱི་གྲངས་མེད་པ། དེ་ཡང་པའི་རིན་པོ་ཆེ་ཡོངས་རྫོགས་ཀྱིས་ཕར་བཀང་ནས། ཨ་ནི་སེམས་ཅན་ཐམས་ཅད་ལ་སྦྱིན་པ་བྱིན་པའི་བསོད་ནམས་ལས། འོད་དཔག་མེད་ཀྱི་མཚན་གཅིག་དད་པ་ཆེན་པོའི་ཐོག་ནས་ཨ་ནི་སྐྱོར་བ། བདེ་བ་ཅན་གྱི་ཞིང་ཁམས་ཀྱི་ཡོན་ཏན་ཨ་མཆོག་ལ་ཐོས་ནས་དད་པ་སྐྱེས་ནས་ཐལ་མོ་སྦྱར་ནས་ཨ་ནི་སྨོན་ལམ་བཏབ་པ་དེ་ཚོ་གྲས་དེ་བསོད་ནམས་ཆེ་བ་རེད་གསུངས་འདུག་བ། ཐོས་ནས་དད་པས་ཐལ་མོ་སྦྱར་བྱས་ན། དེ་ནི་དེ་བས་བསོད་ནམས་ཆེ་བར་གསུངས། དེ་ཕྱིར་འོད་དཔག་མེད་ལ་གུས་ཕྱག་འཚལ་ཟེར། ད་འདི་གཞུག་གུ། གང་ཞིག་འོད་དཔག་མེད་པའི་མཚན་ཐོས་ནས། ཁ་ཞེ་མེད་པར་སྙིང་ཁོང་རུས་པའི་གཏིང་། ད་འདི་གལ་ཆེན་པོ་རེད། ང་ཚོ་དད་པ་བྱེད་པའི་སྐབས་དང་སྨོན་ལམ་རྒྱབ་པའི་སྐབས་དང་ཕྱག་འཚལ་བའི་སྐབས་ལ་སེམས་གཏིང་ནས་ཐེ་ཚོམ་སོམ་ཉི་མེད་པ་བརྒྱ་ཆ་བརྒྱ་ནས་བརྒྱ། སེམས་རྣམ་པར་དཀར་བ་རྩེ་གཅིག་གིས་བྱས་པ་ཡིན་ན་ནུས་པ་ཆེ་བ་ཐོན་གྱི་འདུག་བ། ཁ་ཞེ་མེད་པར་སྙིང་ཁོང་རུས་པའི་གཏིང་། ལན་གཅིག་ཙམ་ཞིག་དད་པ་སྐྱེས་པ་ན། དེ་ནི་བྱང་ཆུབ་ལམ་ལས་ཕྱིར་མི་ལྡོག་ད་དེ་ནས་བཟུང་སྟེ་ཁྱེད་རང་ད་ནང་པ་ཆགས་ཀྱི་མ་རེད། སངས་རྒྱས་ཀྱི་ས་ལ་འགྲོ་ཡའི་ལམ་ཁ་དེ་ནས་མར་ཟག་འགྲོ་གི་རེད། ལམ་ལོག་པ་ལ་འགྲོ་གི་རེད་ཟེར་དོགས་པ་ཁྱོན་ནས་མེད་རེད། རེད་བ། དེ་ནི་བྱང་ཆུབ་ལམ་ལས་ཕྱིར་མི་ལྡོག་མགོན་པོ་འོད་དཔག་མེད་ལ་ཕྱག་འཚལ་ལོ། འོ་ཞེ་པོ་གསུངས་འདུག་ད་དེ་ནས། སངས་རྒྱས་འོད་དཔག་མེད་པའི་མཚན་ཐོས་ནས། དེ་ནས་བྱང་ཆུབ་སྙིང་པོ་མ་ཐོབ་བར། བུད་མེད་མི་སྐྱེ། སྤྱིར་བཏང་ང་རང་ཚོ་སྐད་ཆ་བདེན་པ་བཤད་པ་ཡིན་ན། བུ་དང་བུ་མོ་གཉིས་ལ་སྐྱེ་བ་དེ་མིའི་སྐྱེ་བ་ལེན་པ་དང་ཡག་པོ་རེད་གཉིས་ཀ། ཡིན་ནའི་དེ་གཉིས་ཡག་པོ་བསྡུར་བ་ཡིན་པ་ཡིན་ན། བུད་མེད་ལ་སྐྱེ་བ་ལེན་པ་དེ་ལུས་ཀྱི་གནས་སྟངས་སེམས་ཀྱི་སྟོབས་གང་ཅིའི་ཐོག་ནས་ཆོས་བྱེད་པ་ལ་བར་ཆད་མང་བ་དང་གེགས་འདྲ་པོ་དེ་ཡོང་གི་ཡོད་ས་རེད། དེ་འདྲ་ཡིན་པ་ཡིན་ཙང་འོད་དཔག་མེད་ལ་བརྟེན་ནས་བསོད་ནམས་བསགས་ཡོང་དུས་དེ་འདྲའི་གི་བར་ཆད་མང་བ་དང་ཆོས་སྒྲུབ་པ་ལ་ནུས་པ་ཆུང་བའི་བུད་མེད་ཀྱི་སྐྱེ་བ་དེ་ལེན་མི་དགོས་པ་ཆགས་ཀྱི་རེད། བུད་མེད་མི་སྐྱེ། རིགས་ནི་བཟང་པོར་སྐྱེ། ཚེ་རབས་ཀུན་ཏུ་ཚུལ་ཁྲིམས་རྣམ་དག་འགྱུར། བདེ་གཤེགས་འོད་དཔག་མེད་ལ་ཕྱག་འཚལ་ལོ། དེ་བྱས། ད་དེ་ནས་བདག་གིས་དེ་ཞུ་བ། འོ་ད་འདི་ཡན་ཆད་ཀྱི་པེན་སིལ་རྟགས་བརྒྱབ་ནས། བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བའི་རྒྱུ་གཉིས་ཀྱི་ནང་ནས་གཉིས་པ་ཚོགས་གསོག་སྒྲིབ་སྦྱོང་། ཚོགས་གསོག་སྒྲིབ་སྦྱོང་ཡན་ལག་བདུན་གྱི་ནང་ནས་དང་པོ་ཕྱག་འཚལ་བ་དེ་ཚར་རེད། ད་མཆོད་པ་ལས་མཆོད་པ་གཉིས་པ་མཆོད་པ་དེ་ཡོང་གི་རེད། རྒྱུ་གཉིས་པའི་ཁོངས་གཏོགས་མཆོད་པ། ད་མཆོད་པ་ཕུལ་སྟངས་ཨེ་འདྲས་ཕུལ་བ། ཁྱེད་རང་ཚོ་གིས་འོད་དཔག་མེད་ལ་མཆོད་པ་ཕུལ་ཡོང་དུས། བདག་གི་ལུས་དང་ལོངས་སྤྱོད་དགེ་རྩར་བཅས། དངོས་སུ་འབྱོར་བའི་མཆོད་པ་ཅི་བྱེད་པ་ཟེར་ནས། ད་མདུན་ལ་ཡ་ཨརྒྷཾ་པཱདྱཾ་པུཥྤེ་དྷཱུ་པེ་ལ་སོགས་པ་ག་རེ་ཡོད་པའི་མཆོད་པ་དེ་ཚོ་ཚང་མ་ཡར་ཕུལ། རེད་བ། ད་འདིའི་སྒང་ལ་སོ་སོ་ལ་བཀྲ་ཤིས་རྟགས་བརྒྱད་རྫས་བརྒྱད་རིན་ཆེན་སྣ་བདུན་ལ་སོགས་པ་ཡོད་ན་དེ་ཡི་མཆོད་པ་དེ་ཚོ་ཡང་འགྲིག་སེམས་ཀྱི་ཡིན་ན་ཡང་དེ་དངོས་གནས་རང་ཡིན་བསམ་པའི་ཐོག་ནས་མཆོད་པ་བྱིན་རླབས་དེ་ཚོ་སྔོན་དུ་སོང་ནས་ཕུལ་ན་ཡག་པོ་ཡོད་རེད། དེ་མེད་ན་སོ་སོ་ལ་ཡང་རིན་ཆེན་རྟགས་བརྒྱད་བཀྲ་ཤིས་རྫས་བརྒྱད་ལ་སོགས་པ་མེད་ན་ཨ་ནི་སེམས་ཀྱིས་ཕར་སྤྲུལ་ནས་ཕུལ། ཡིད་སྤྲུལ་བཀྲ་ཤིས་རྫས་རྟགས་རིན་ཆེན་བདུན། བདུན་དང་གཅིག་དེ་ནང་བཞིན་འཇིག་རྟེན་གྱི་ཁམས་ཐམས་ཅད་པའི་སེམས་ཀྱིས་སྤྲུལ་ནས། གདོད་ནས་གྲུབ་པ་སྟོང་གསུམ་འཇིག་རྟེན་གྱི་བྱས། ད་འཇིག་རྟེན་གྱི་ཁམས་ཕུལ་བའི་ཁ་ཐུག་དེ་ལ་ཨ་ནི། དེ་ག་རེ་ཟ་མཎྜལ་འདྲ་པོ་བྱས་ནས། གླིང་བཞི་རི་རབ་ཉི་ཟླ་བྱེ་བ་བརྒྱ། ལྷ་ཀླུ་མི་ཡི་ལོངས་སྤྱོད་ཐམས་ཅད་ཀུན། བློ་ཡིས་བླངས་ཏེ་འོད་དཔག་མེད་ལ་འབུལ། སྤེལ་ཚིག་རྟགས་སྐྱོན། དེ་བར་དུ་འོད་དཔག་མེད་ལ་མཆོད་པ་འབུལ་བ་ཟེར་དེ་གྲུབ་པ་བྱས། ད་དེ་གཞུག་གུ་ལ་བཤགས་པ་བྱས་དེ་རེད། བཤགས་པ་ཡོང་གི་ཡོད་རེད། བཤགས་པ། བདག་ལ་ཕན་ཕྱིར་ཐུགས་རྗེའི་སྟོབས་ཀྱིས་བཞེས། ཕ་མས་ཐོག་དྲངས། ཕ་མས་ཐོག་དྲངས་ལབ་པ་དང་ཕ་མ་གཙོ་བྱས་པའི་སེམས་ཅན་ཐམས་ཅད་ལབ་པ་གཅིག་པ་རེད། ཕ་མས་ཐོག་དྲངས་བདག་སོགས་འགྲོ་ཀུན་གྱི། ཐོག་མ་མེད་པའི་དུས་ནས་ད་ལྟའི་བར། ད་བཤགས་པ་བྱེད་ཡོང་དུས་བཤགས་པ་བྱེད་ཡ་གི་སྡིག་པ་འདི་ལ་ག་རེ་ག་རེ་ཡོད་རེད། སྲོག་གཅོད་པ། མ་བྱིན་ལེན། མི་ཚངས་སྤྱོད། ལུས་ཀྱི་མི་དགེ་གསུམ་པོ་མཐོལ་ལོ་བཤགས། གཞན་ཡང་ངག་གི་ཐོག་ནས་རྫུན་དང་ཕྲ་མ་ཚིག་རྩུབ་ངག་འཁྱལ་བ། ངག་གི་མི་དགེ་བཞི་པོ་མཐོལ་ལོ་བཤགས། སེམས་ཀྱི་ཐོག་ནས་བརྣབ་སེམས་གནོད་སེམས་ལོག་པར་ལྟ་བ་སྟེ་ཡིད་ཀྱི་མི་དགེ་གསུམ་པོ་མཐོལ་ལོ་བཤགས་བྱས། དེ་བཞིན་དུ་ཕ་མ་ད་འདི་རེད། ཕ་མ་ལ་བརྟེན་པའི་སྡིག་པ་དེ་ཆེན་པོ་རེད། སློབ་དཔོན་ལ་བརྟེན་པའི་སྡིག་པ་ཆེན་པོ་རེད། དེ་ནང་ནས་ཀྱང་དགྲ་བཅོམ་ལ་བརྟེན་པའི་སྡིག་པ་ཆེན་པོ་རེད། རྒྱལ་བའི་སྐུ་ལ་ངན་སེམས་སྐྱེས་པ་སྡིག་པ་ཆེན་པོ་རེད། དེ་ལས་ཀྱང་སྡིག་པ་ཆེ་བ་དེ་ཨ་ནི་རང་གི་བླ་མ་ལ་བརྟེན་པའི་སྡིག་པ། དེ་ཡང་གསང་སྔགས་ཀྱི་བླ་མ་ལ་བརྟེན་པའི་སྡིག་པ་དཔེ་མ་སྲིད་ཆེན་པོ་རེད། ད་དེ་ཚོ་འོག་ལ་ཡོང་གི་འདུག་ཕ་མ་སློབ་དཔོན་དགྲ་བཅོམ་བསད་པ་དང་། རྒྱལ་བའི་སྐུ་ལ་ངན་སེམས་སྐྱེས་པ་དང་། མཚམས་མེད་ལྔ་ཡི་ལས་བསགས་མཐོལ་ལོ་བཤགས། གཞན་ཡང་དགེ་སློང་དགེ་ཚུལ་བསད་དང་། བཙུན་མ་འཕགས། ང་ཚོ་གྲྭ་པའི་གི་ཨ་ནི་ཨ་ནེ་དེ་འདྲའི་ལ་མི་ཚངས་པར་ལོག་གཡེམ་བྱས་ནས་བཙུན་མ་འཕགས་པ། ཨ་ནེ་དེ་ཚོ་གི་གྲྭ་པ་དེ་འདྲའི་ལ་ལོག་གཡེམ་བྱས་ནས་གྲྭ་ལོག་བཟོས་པ་དེ་ཚོ་སྡིག་པ་ཆེན་པོ་ཡིན་པ་རེད། བཙུན་མ་འཕགས། སྐུ་གཟུགས་མཆོད་རྟེན། གཞན་ཡང་སངས་རྒྱས་ཀྱི་སྐུ་གཟུགས་གཏོར་བ། མཆོད་རྟེན་བཤིག་པ། ལྷ་ཁང་བཤིག་པ་དེ་འདྲའི། སྐུ་གཟུགས་མཆོད་རྟེན་ལྷ་ཁང་བཤིག་ལ་སོགས། ཉེ་བའི་མཚམས་མེད་སྡིག་བྱས་མཐོལ་ལོ་བཤགས། དེ་མ་ཟད་པའི་ང་རང་ཚོ་ལྟོས་དང་དེ་ང་ཚོ་ཁ་ཤས་མི་གཅིག་གཅིག་ལ་སྐད་ཆ་བཤད་ཡོང་དུས་ཕར་ཕྱོགས་ངོ་ཡིད་ཆེས་ཡག་གི་ཆེད་དུ་ཡིན་མདོག་མདོག་བྱས་ནས་མནའ་སྐྱེལ་ཡག་ཅིག་འདུག་བ། དེ་ཆོག་གི་ཡོད་ས་མ་རེད་དེ། དཀོན་མཆོག་ལྷ་ཁང་གསུང་རབ་རྟེན་གསུམ་ཚོགས། སྤངས་ཞེས་ཚད་བཙུགས་མནའ་ཟོས་ལ་སོགས་པ་འདུག་བ། ད་དཀོན་མཆོག་གསུམ་ངས་ཡིད་དེ་བྱས་ཡིན་བྱས་མེད་ཟེར་ལབ་ནས་མནའ་སྐྱེལ་འདུག་བ། ད་ངས་ལྷ་ཁང་དཔང་པོ་ལ་བཞག་གི་ཡིན་ཟེར་ཡ་འདྲ་བོ། རྒྱལ་བའི་བཀའ་འགྱུར་དཔང་པོ་ལ་བཞག་གི་ཡིན། ངས་འདི་འདྲ་བྱས་མེད་ད་ཟེར་ཡ་འདྲ་བོ། འོ་དེ་འདྲ་གི་ཚད་བཙུགས་ནས་མནའ་ཟོས་པ་འདི་སྡིག་པ་ཡིན་པ་རེད། ལས་ཀ་ཆུང་ཆུང་འདི་འདྲས་ཅིག་ལ་འདི་འདྲས་ཀྱི་དཔང་པོ་བཞག་དགོས་ཡ་ཡོད་མ་རེད་པ། རེད་བ། སྤངས་ཞེས་ཚད་བཙུགས་མནའ་ཟོས་ལ་སོགས་པ། ཆོས་སྤང་ལས་ངན་བསགས་པ་མཐོལ་ལོ་བཤགས་བྱས། ད་དེ་ནས་འདི་ཞུ་གོ། ཁམས་གསུམ་སེམས་ཅན་བསད་ལས་སྡིག་ཆེ་བ། ད་དེ། ཁམས་གསུམ་གྱི་སེམས་ཅན་ཐམས་ཅད་བསད་པ་ལས་ཀྱང་སྡིག་པ་ཆེ་བ་དེ་བྱང་ཆུབ་སེམས་དཔའ་རྣམས་ལ་སྐུར་བ་བཏབ། ད་འདི་དེང་སང་ཉེན་ཁ་ཞེ་པོ་ཞིག་འདུག་ང་ཚོ་ཐུན་མོང་གདུལ་བྱའི་སྣང་ངོ་ལ་ཡང་བོད་པའི་གི་སྤྱི་ཚོགས་ནང་ལ་སྤྱན་རས་གཟིགས་ཀྱི་སྤྲུལ་པ་རེད། འཇམ་དཔལ་དབྱངས་ཀྱི་སྤྲུལ་པ་རེད། ཕྱག་ན་རྡོ་རྗེའི་སྤྲུལ་པ་རེད་ཟེར་ཡ་འདྲ་བོ། ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྤྲུལ་པ་རེད་ཟེར་ཡ་འདྲ་མང་པོ་འདུག་བ། ད་རྒྱལ་བ་རིན་པོ་ཆེ་ལྟ་བུ་ད་སྤྱན་རས་གཟིགས་ཀྱི་སྤྲུལ་པ་དངོས་གནས་རང་ཚང་མས་ཡིད་ཆེས་དགོས་རེད་བ། བོད་བརྒྱུད་ནང་བསྟན་བོད་པ་ཚོ། དེ་འདྲས་ཀྱི་རྒྱལ་བ་རིན་པོ་ཆེ་ལྟ་བུ་ལ་སོགས་ལ་ཨ་ནི་དཔེ་ཅིག་གིས་སྐུར་བ་བཏབ་པ་ཡིན་ན་དཔེ་བསགས་ཡ་རེད་འདུག་བ་དེ། ཁམས་གསུམ་སེམས་ཅན་བསད་ལས་སྡིག་ཆེ་བ། བྱང་ཆུབ་སེམས་དཔའ་རྣམས་ལ་སྐུར་བ་བཏབ། དོན་མེད་སྡིག་ཅན་བསགས་པ་མཐོལ་ལོ་བཤགས། དགེ་བའི་ཕན་ཡོན་སྡིག་པའི་ཉེས་དམིགས་དང་། དམྱལ་བའི་སྡུག་བསྔལ་ཚེ་ཚད་ལ་སོགས་པ། ཐོས་ཀྱང་མི་བདེན་ཤེས་ཚོད་ཡིན་བསམ་པ། མཚམས་མེད་ལྔ་བས་ཐུ་བའི་ལས་ངན་པ། ཐར་མེད་ལས་ངན་བསགས་པ་མཐོལ་ལོ་བཤགས། དེ་དཔེ་ཟེར། ད་འདི་བསམ་བཏང་ཡོང་དུས། དངོས་གནས་དེང་སང་དཔེ་ཉེན་ཁ་འདུག་ད། སྙིགས་མའི་དུས་སུ་ལོག་ལྟ་མང་ལབ་ཡ་དེ་དངོས་གནས་དྲང་གནས་དེ་ཡོང་ཐག་ཆོད་རེད་འདུག་དེ་འདུག་བ་དེ། དེ་ང་ཚོའི་བསམ་བློ་ནང་ལ་དེ་འདྲས་འཁོར་སྲིད་ཀྱི་རེད་ལ་རེད། དགེ་བ་བྱས་པ་ཡིན་ན་ཕན་ཡོན་ཡོད་མ་རེད། སྡིག་པ་བྱས་པ་ཡིན་ན་ཉེས་དམིགས་ཡོད་མ་རེད། རེད་བ། དམྱལ་བའི་སྡུག་བསྔལ། དམྱལ་བ་ཟེར་དུས་སྐྱག་རྫུན་བཤད་རེད། ཚུར་མཐོང་རེད་ཡོད་མ་རེད། དམྱལ་བ་མེད་ཙང་དམྱལ་བའི་སྡུག་བསྔལ་དང་ཚེ་ཚད་དེ་ཚོ་ཚང་མ་སྐྱག་རྫུན་རེད། ངེད་ཀྱི་ཨམ་ཅོག་ལ་ད་གོ་སོང་། ང་ཡིད་ཆེས་ཀྱི་མེད། ཐོས་ཀྱང་མི་བདེན་ཤེས་ཚོད་ཡིན་བསམ་པ། དེ་ཚོ་ཚང་མ་དེ་འདྲའི་གི་པའི་ལོག་ལྟ་དང་འབྲེལ་བའི་སྡིག་པ་ལབ་ཀྱི་རེད། དེ་ལ་ལོག་ལྟ་དང་འབྲེལ་བའི་སྡིག་པ་དེ་ཚོ་མཚམས་མེད་ལྔ་བས་ཐུ་ཟེར་དུས་མཚམས་མེད་ལྔ་ཡི་སྡིག་པ་ལས་ཆེ་བ་ཡིན་ཟེར་གྱི་ཡོད་རེད་ད། དཔེར་ན་ལོག་ལྟ་མེད་པ་བྱས་དཀོན་མཆོག་གསུམ་ལ་སོགས་པ་སྐྱེ་བ་སྔ་ཕྱི་ཡོད་པ་ཡིད་ཆེས་ཀྱི་ཆེས་ཀྱི་ལ་ཕ་བསད་མཁན་མ་བསད་མཁན་ཡོང་ཆོག་གི་རེད་བ། དེ་འདྲས་ཀྱི་ཕ་བསད་པས་མ་བསད་པ་ལས་དཀོན་མཆོག་གསུམ་ཡོད་མ་རེད། དགེ་སྡིག་ཡོད་མ་རེད་ཟེར་ནས་ལོག་ལྟ་སྐྱེས་པ་ཡིན་ན་སྡིག་པ་ཆེ་ཡོད། མཁྱེན་སོང་ངས། དེང་སང་བོད་ལ་ཡ་མཁས་པ་ཡིན་ཟེར་མཁན་འགའ་ཤས་ངས་ཁ་སང་ཁེ་ཉིན་རང་མཐོང་སོང་བ། སྐྱེ་བ་སྔ་ཕྱི། དེང་སང་སྐྱེ་བ་སྔ་ཕྱི་དང་དེ་འདྲའི་ཐོག་ལ་རྩོད་པ་ཞེ་པོ་ཅིག་དོགས་པ་ཡོང་གི་འདུག་བ། དེ་ད་ལྟ་གཞི་ནས་དོགས་པ་ཡོང་རེད། ང་ཚོ་ཡར་རྒྱས་འགྲོ་མཁན་དེ་ཚོ་སྔ་མ་ནས་དོགས་པ་མེད་ས། སྐྱེ་བ་སྔ་མ་ཡོད་མ་རེད་ས། ང་ཚོ་དངོས་པོ་ཡར་རྒྱས་འགྲོ་ས་ལུང་པ། ཤེས་ཡོན་ཡར་རྒྱས་འགྲོ་ས་དེ་ཚོ་ལ་སྐྱེ་བ་སྔ་མ་མེད་པ་ཐག་ཆོད་ཚར་རེད་ས། ད་ལྟ་གཞི་ནས་ཡང་དོགས་པ་ལངས་དགོས་རེད། དེ་ཡར་རྒྱས་མེད་མཁན་མི་རེད་ས། དེ་ཟེར་དུས་སངས་རྒྱས་བཅོམ་ལྡན་འདས་ནས་ང་རང་ཚོ་དགེ་བའི་བཤེས་གཉེན་རྩ་བའི་བླ་མའི་བར་ཚང་མ་ཡར་རྒྱས་མེད་པའི་མི་མ་ཤེས་མཁན་ནང་ལ་བཏང་བཞག་རེད་པ། རེད་པ། འོ་ད་དེ་འདྲས་ཁོས་དེ་འདྲས་ལབ། ཁོའི་རྗེས་འབྲང་དེ་ཚོ་ཡིན་ས་རེད་བསམ་ན། འོ་དེ་མཚམས་མེད་ལྔ་བས་ཐུབ་པའི་ལས་ངན་པ། ཐར་མེད་ལས་ངན་བསགས་པ་ཟེར་དེ་ཆགས་ཀྱི་ཡོད་རེད། ཐར་མེད་ལས་ངན། ད་འདི་འདྲས་དེ་ཚོ་རེད། འཁོར་བ་ལས་ཐར་ཡ་དཔེ་ཁག་པོ་ཡིན་ས་རེད། ལོག་ལྟ་རེ་རེ་སྐྱེས་ཚར་ན་ད། དཔེ་མ་ཟད། ཐར་མེད་ལས་ངན་བསགས་པ་མཐོལ་ལོ་བཤགས། ད་དེའི་གཞུག་གུ། ཕམ་པ་བཞི་དང་ལྷག་མ་13་དང་། ད་ང་ཚོ་དགེ་སློང་ཡིན་པ་ཡིན་ན་དགེ་སློང་གི་ཁྲིམས་དང་འགལ་བའི་ཁྲིམས། ཕམ་པ་བཞི་ལྷག་མ་13། སྤང་ལྟུང་སོར་བཤགས་ཉེས་བྱས་སྡེ་ཚན་ལྔ། སོ་ཐར་ཚུལ་ཁྲིམས་འཆལ་བ་མཐོལ་ལོ་བཤགས། དེ་པེན་སིལ་རྟགས་བརྒྱབ། ཁྱེད་རང་ཚོ་དགེ་སློང་མ་ཡིན་པ་ཚོ་དགེ་ཚུལ་ཡིན་ན་སོ་སོའི་དགེ་ཚུལ་གྱི་ཁས་ལེན་དང་འགལ་བ་མཐོལ་ལོ་བཤགས་བསམ་དགོས་རེད། དགེ་བསྙེན་ཡིན་ན། ཁྱིམ་པ་ཚོ་དགེ་བསྙེན་ཡིན་ན་དགེ་བསྙེན་གྱི་སྡོམ་པ་དང་འགལ་བ་མཐོལ་ལོ་བཤགས་བསམ་དགོས་རེད། ཡང་དཀོན་མཆོག་གསུམ་སྐྱབས་སུ་འགྲོ། དགེ་བསྙེན་གྱི་སྡོམ་པ་ཟུར་དུ་ལེན་མེད་པ་ཞིག་དཀོན་མཆོག་གསུམ་སྐྱབས་གནས་དང་ཁས་ལེན་པ་འདི་འདྲ་ཡིན་ན། ཡང་དཀོན་མཆོག་གསུམ་སྐྱབས་གནས་ཡང་དག་ཁས་ལེན་པའི་ཁས་ལེན་སྦྱོར་བ་དེ་དང་འགལ་བའི་ཉེས་པ་བསགས་པ་མཐོལ་ལོ་བཤགས་བསམ་དགོས་རེད། འགྲིག་སོང་བ། འོ་འདུག་སེ་རིགས་འགྲེ་བཏང་ཨ། རིགས་འགྲེ་བཏང་ཤེས་པ་བྱེད། སོ་སོ་སོ་གི་ཁས་ལེན་དང་འབྲེལ། ད་འདི་གཞུག་གུ་དེ་ང་ཚོ་ཚང་མ་གཅིག་པ་རེད། བྱང་ཆུབ་སེམས་དཔའི་སྨོན་སེམས་དང་བྱང་ཆུབ་སེམས་དཔའི་སྡོམ་པ་ལེན་ཡོད་ན་འདི་གཞུག་གུ་དེ། ནག་པོའི་ཆོས་བཞི་ཟེར་ཡ་འདི། སྨོན་སེམས་དམ་བཅའ་ཅན་གྱི་དམ་བཅའ་དང་འགལ་བའི་ཉེས་པ་བཞི། ལྟུང་བ་ལྔ་ལྔ་8་ལབ་ཡ་དེ་ལྟུང་བ་ལྔ་ལྔ་གི་10་རེད་བ། 10་སྒང་ལ་8་བརྒྱབ་ན་18། རྩ་ལྟུང་18། དེ་བྱང་ཆུབ་སེམས་དཔའི་སྡོམ་པ་དང་འགལ་བའི་རྩ་ལྟུང་18་རེད། དེ་ནི་དེ་ཚོ་ཚང་མ་བྱང་ཆུབ་ཀྱི་སེམས་དང་འབྲེལ་བའི་བསླབ་བྱ་ཡིན་ཙང་བྱང་སེམས་བསླབ་པ་ཉམས་པ་མཐོལ་ལོ་བཤགས། པེན་སིལ་རྟགས་སྐྱོན། ད་དེ་ནས་ང་རང་ཚོ་རྣལ་འབྱོར་བླ་མེད་ཀྱི་དབང་དུས་འཁོར་དབང་ཆེན་དེ་འདྲ་ཞུས་ཡོད་ན། ད་ང་ཚོ་རྣལ་འབྱོར་བླ་མེད་ཀྱི་དབང་ཞུས་དུས་སྔགས་སྡོམ་ལེན་ར་བ། ཡང་དེ་དང་འགལ་བའི་ཉེས་པ་ཡོད་ཙང་རྩ་ལྟུང་14། སྔགས་ཀྱི་རྩ་ལྟུང་14། ཡན་ལག་སྦོམ་པོ་བརྒྱད། གསང་སྔགས་དམ་ཚིག་ཉམས་པ་མཐོལ་ལོ་བཤགས། དེ་པེན་སིལ་རྟགས་སྐྱོན། ཨོ་དེ་ཚོའི་སྐབས་ལ་བཤགས་པ་ཡག་པོ་བྱས། སྤྱིར་བཏང་ནས་ད་ལྟ་ང་རང་ངས་ཡང་ད་མི་མང་ཚོ་ལ་འདི་ཞུ་གི་ཡིན། མ་ཤེས་ནས་བྱས་པ་དང་ཤེས་ནས་བྱས་པ་གཉིས་བྱས་ན། ཨ་ནི་ཤེས་ནས་བྱས་པ་དེ་སྡུག་ག་ཡོད་རེད། དེ་ཡིན་ཙང་ང་ཚོ་མི་མང་མང་ཆེ་བ་གིས་ཆོས་སློབ་སྦྱོང་ཤུགས་ཆེན་པོ་བྱས་མེད་ཙང་གལ་ཏེ་མི་ཚེ་ལ་ནོར་འཁྲུལ་བྱས་ཡོད་ན་མང་ཆེ་བ་མ་ཤེས་ནས་བྱས་ཡོད་རེད་བ། ད་ང་ཚོ་གྲྭ་པ་དང་ཨ་ནེ་དང་དེ་ཚོ་ཆོས་ལ་སློབ་སྦྱོང་བྱེད་དགེ་བཤེས་མཁན་པོ་ཟེར་མཁན་འདི་ཚོ་གིས་བྱས་སོང་ན་ཤེས་བཞིན་དུ་བྱེད་ཀྱི་ཡོད་ཙང་སྡིག་པ་ཆེ་ཡོད་རེད་བ། རེད་བ། བྱས་ཙང་འདི་ཡིན་དུས་ཁྱེད་རང་ཚོ་མི་མང་ཚོ་ཡིན་ན་མ་ཤེས་ནས་བྱས་པ་ཡིན་ཙང་ད་དེ་སྔ་ཕན་ཆད་མ་ཤེས་ནས་དེ་འདྲས་བྱས་སོང་དགོངས་དག་ཐུགས་དག་ཟེར་ནས་བཤགས་པ་ཡག་པོ་བྱས་ནས་ད་ཕྱིན་ཆད་ཡག་པོ་བྱེད་ཀྱི་ཡིན་ལབ་ནས་བྱས་ན་ཕན་ཐོགས་ཆེན་པོ་ཡོད་རེད། རེད་སོང་བ། ཨོ་དེ་འདྲས་བྱས་ནས་དགོངས་པ་བཞེས། ཨོ་གསང་སྔགས་དམ་ཚིག་ཉམས་པ་མཐོལ་ལོ་བཤགས་འདི་བྱས། ད་དེ་ནས་སྡོམ་པ་མ་ཞུས་མི་དགེའི་ལས་བྱས་པ། མི་ཚངས་སྤྱོད་དང་ཆང་འཐུང་ལ་སོགས་པ། རང་བཞིན་ཁ་ན་མ་ཐོའི་སྡིག་པ་སྟེ། སྡིག་པ་སྡིག་ཏུ་མ་ཤེས་མཐོལ་ལོ་བཤགས་ཞེས་པེན་སིལ་རྟགས་སྐྱོན། ད་དེ་ནས་སྐྱབས་འགྲོའི་སྡོམ་པ་ལེན་ནས་སྐྱབས་སྡོམ། དབང་བསྐུར་ལ་སོགས་ཐོབ་ན་ཡང་། སྐྱབས་འགྲོའི་སྡོམ་པ་ཡང་ལེན། དབང་ཡང་ཐོབ། དེ་འདྲ་ཐོབ་ན་ཡང་དེ་ཡི་སྡོམ་པ་དམ་ཚིག་སྲུང་མ་ཤེས། བཅས་པའི་ལྟུང་བ་ཕོག་པ་མཐོལ་ལོ་བཤགས་ཟེར། པེན་སིལ་རྟགས་སྐྱོན། ད་དེ་ནས། སྡིག་པ་ག་འདྲས་ཅིག་ཡིན་ན་ཡང་སྡིག་པ་དག་ཡ་ལ་འགྱོད་པ་དགོས་རེད། དེ་ཡིན་ཙང་དེ་འགྱོད་པ་མེད་ན་བཤགས་པས་མི་དག་གསུངས་འདུག་འགྱོད་པ་མེད་པའི་ཐོག་ནས་སྡིག་པ་བཤགས་ན་བཤགས་ཐུབ་ཀྱི་མ་རེད། བྱས་ཙང་འགྱོད་པ་ཡིན་གཅིག་མིན་གཅིག་དགོས། འགྱོད་པ་མེད་ན་བཤགས་པས་མི་དག་པས། སྔར་བྱས་སྡིག་པ་ཁོང་དུ་དུག་སོང་ལྟར། སོ་སོའི་སྡིག་པ་བྱས་པའི་གཞུག་གུ་ལ་ཡ། དཔེ་ཁོག་པའི་ནང་ལ་ཡ་དུག་ཕྱིན་ན་དངངས་སྐྲག་ཅིག་ར་དེ་ནང་བཞིན་གྱི་འགྱོད་པ་སྐྱེ་གསུངས། སྔར་བྱས་སྡིག་པ་ཁོང་དུ་དུག་སོང་ལྟར། ངོ་ཚ་འཇིགས་སྐྲག་འགྱོད་པ་ཆེན་པོས་བཤགས། ཕྱིན་ཆད་སྡོམ་སེམས་མེད་ན་མི་དག་མ་འོངས་པ་དེ་འདྲ་བྱེད་ཀྱི་མིན་བསམ་པ་ཅིག་གིས་ཡང་དགོས་རེད། དེ་འདྲ་ཡིན་ཙང་ཕྱིན་ཆད་སྡོམ་སེམས་མེད་ན་སྡིག་པ་དེ་དག་གི་མེད་ཙང་མི་དག་པས། ཕྱིན་ཆད་སྲོག་ལ་བབ་ཀྱང་མི་དགེའི་ལས། ད་ནི་མི་བགྱི་སེམས་ལ་དམ་བཅའ་བཟུང་། བདེ་གཤེགས་འོད་དཔག་མེད་པ་སྲས་བཅས་ཀྱིས། བདག་རྒྱུད་ཡོངས་སུ་དག་པར་བྱིན་གྱིས་རློབས། པེན་སིལ་རྟགས་སྐྱོན། འོ་ད་གང་ལྟར་བཤགས་པའི་ཉམས་ལེན་བྱེད་ཡོང་དུས་གཉེན་པོ་སྟོབས་བཞི། རྟེན་གྱི་སྟོབས། ཨ་ནི་གཅིག་གིས་རྣམ་པར་སུན་འབྱིན་པའི་སྟོབས། ཨ་ནི་ཉེས་པ་ལས་སླར་ལྡོག་པའི་སྟོབས། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་བཞི་ཚང་ནས་ཡག་པོ་བྱེད། ལྷག་པར་དུ་འོད་དཔག་མེད་ལ་དམིགས། སྟོབས་བཞི་ཚང་ནས་བཤགས་པ་ཡག་པོ་བྱས་ན་འོད་དཔག་མེད་ཀྱི་ཐུགས་རྗེ་བྱིན་རླབས་ལ་བརྟེན་ནས་སྡིག་པ་དག་གི་རེད་གསུང་གི་འདུག་བ། དེའི་བར་དུ་ཚར་བ་བྱེད། ད་དེ་ནས་རྗེས་སུ་ཡི་རང་བའི་ཡན་ལག་སླེབས་ཀྱི་ཡོད་རེད། རྗེས་སུ་ཡི་རང་རེད་སོང་བ། ད་ལྟ་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བའི་རྒྱུ་གཉིས་པའི་ཁོངས་གཏོགས་རྗེས་སུ་ཡི་རང་། ད་རྗེས་སུ་ཡི་རང་། གཞན་གྱིས་དགེ་བ་བྱས་པ་ཐོས་པའི་ཚེ། དེ་ལ་ཕྲག་དོག་མི་དགེའི་སེམས་སྤངས་ནས། སྙིང་ནས་དགའ་བས་རྗེས་སུ་ཡི་རང་ན། དེ་ཡི་བསོད་ནམས་མཉམ་དུ་ཐོབ་པར་གསུངས། དེ་པེན་སིལ་རྟགས་རྒྱབ། ད་དེ་བསོད་ནམས་མཉམ་ལབ་ཡས་དེ་ལ་པེན་སིལ་རྟགས་རྒྱབ་དོ། འདི་ཕལ་ཆེར་སྔོན་མ་བླ་མ་སྤྱན་རས་གཟིགས་ཀྱིས་ཉི་སྣང་ཟེར་ཡིན་ན་ཅིག་ཕར་ཕྱིན་གྱི་གཞུང་ཅིག་ལ་ཡོད་རེད་གསུངས་སོང་། ད་ད་ལྟ་བྱེད་དུས་འདི་ནང་ལ་འདུག་ཨ། དཔེར་ན་སོ་སོ་དང་འདྲ་མཉམ་ཅིག་གིས་དགེ་བ་100་བསགས་ཡོད་ན་སོ་སོ་གིས་དེ་ལ་ཡག་པའི་ཡི་རང་རྗེས་སུ་ཡི་རང་ཡག་པོ་བྱས་ན། ཁོ་རང་དགེ་བ་100་བསགས་པ་ནང་བཞིན་དེ་དང་འདྲ་པོ་ཅིག་རང་ལ་དགེ་བ་100་ཡོང་གི་རེད། རང་ལས་མཐོ་བ་གི་བརྒྱ་ཆ་100་ལ་ཡ་རྗེས་སུ་ཡི་རང་བྱས་ན་རང་ལ་50་ཐོབ་གི་རེད། རང་ལས་དམའ་བ་གི་བརྒྱ་ཆ་100་ལ་ཡ་རྗེས་སུ་ཡི་རང་བྱས་ན་རང་ལ་བརྒྱ་ཆ་200་ཐོབ་གི་རེད། ཨོ་འདི་འདྲས་ཀྱི་དོན་ད་ལྟ་དེ་གསུངས་འདུག་བ། བསོད་ནམས་མཉམ་དུ་ཐོབ་པར་གསུངས་གསུངས་འདུག་བ། དེ་ཕྱིར་ཟེར་ཏེ་རྒྱུ་མཚན་དེ་འདྲས་སོང་ཙང་། ཁྱེད་རང་གིས་རྗེས་སུ་ཡི་རང་བྱེད་ས་ལས་སོ་སོ་ལས་མཐོ་བ་ཡང་ཡོད་རེད། སོ་སོ་དང་འདྲ་བ་ཡང་ཡོད་རེད། སོ་སོ་ལས་སྐྱོ་བ་ཡང་ཡོད་རེད་དེ། དེ་ཕྱིར་འཕགས་པ་རྣམས་དང་ཟེར་དུས་སོ་སོ་ལས་ཁྱད་པར་འཕགས་པ། སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ། སོ་སྐྱེ་ཡིས་སོ་སོ་འདྲ་པོ་འདྲ་པོ་སོ་སྐྱེ། སོ་སོ་ལས་ཐབས་སྐྱོ་བའི་སོ་སྐྱེ་ཚང་མ་ལ་རྗེས་སུ་ཡི་རང་སྒོམ་ལ་རེད། དེ་ཕྱིར་འཕགས་པ་རྣམས་དང་སོ་སྐྱེ་ཡི། དགེ་བ་གང་བསྒྲུབས་ཀུན་ལ་ཡི་རང་ངོ་། བླ་མེད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས། འགྲོ་དོན་རྒྱ་ཆེན་མཛད་ལ་ཡི་རང་ངོ་། མི་དགེ་བཅུ་པོ་སྤངས་པ་དགེ་བ་བཅུ། གཞན་གྱི་སྲོག་བསྐྱབས་སྦྱིན་པ་གཏོང་བ་དང་། སྡོམ་པ་བསྲུང་ཞིང་བདེན་པར་སྨྲ་བ་དང་། གཅིག་གིས་དགེ་བ་བྱེད་སྟངས་ཐབས་ལམ་མང་པོ་གསུངས་འདུག་བ། མི་དགེ་བ་བཅུ་སྤངས་དགེ་བ་བཅུ་སྒྲུབ་ཡ་གཅིག་བྱས། གཞན་གྱི་སྲོག་བསྐྱབ་ཡ་དེ་གཉིས་བྱས། སྦྱིན་པ་གཏོང་ཡ་དང་གསུམ་བྱས། སྡོམ་པ་ཚུལ་ཁྲིམས་སྲུང་ཡ་དེ་དང་བཞི་བྱས། བདེན་པར་སྨྲ་བ་ག་དུས་ཡིན་ནའི་སྐྱག་རྫུན་མ་བཤད་པ་བདེན་པར་སྨྲ་བ་དང་། དེ་ནས་འཁོན་པ་འདུམ་ཟེར་དུས་གཅིག་གཅིག་གཉིས་ཕན་ཚུན་མཐུན་གྱི་མེད་ན་འཁོན་འཛིན་ཡོད་ན་ཁོ་གཉིས་འཁོན་འཛིན་གྱི་ཐོག་ནས་ཁ་བྲལ་ནས་ཡོད་པ་དེ་ཚུར་འདུམ་པར་བྱེད་པ་ཟེར་དུས་ཚུར་རུག་རུག་བཟོས་པ་གྲོགས་པོ་བཟོས་པ། ཨོ་འཁོན་འདུམ་འཁོན་པ་འདུམ་དང་། ཞི་དལ་ཡིན་གྱི་མ་རེད། ཞབས་ཀྱུ་ཞི་དུལ། ང་ཚོ་ག་དུས་ཡིན་ན་ཡང་མི་དཔེ་ཞི་ཞིང་དུལ་བ་བྱེད་དགོས་རེད། མི་རྩུབ་པོ། མི་དཔེ་ག་ཚོད་རེད་ངར་མ་མི་ངར་པོ་བྱེད་རྒྱུ་ཡོད་མ་རེད། ཉམ་ཆུང་ཚུལ་མཐུན་བྱས་ཞི་ཞིང་དུལ་བ་བྱས། ཞི་དུལ། ཞི་དུལ། དེ་ནི་སྐད་ཆ་ག་རེ་བཤད་ནས་དྲང་པོ་དྲང་བཞག་བཤད། དྲང་པོར་སྨྲ། དོན་དང་ལྡན་པའི་གཏམ་བརྗོད། སྐད་ཆ་ཆོ་མེད་སྐྱོ་མ་བཤད་པ། དོན་དང་ལྡན་པའི་སྐད་ཆ་བཤད། དོན་དང་ལྡན་པའི་གཏམ་བརྗོད། དེ་ནི་འདོད་པ་ཆེན་པོ་མ་བྱེད། འདོད་ཆུང་ཆོག་ཤེས་བྱེད། འདོད་པ་ཆུང་། དེ་ནི་བྱམས་པ་དང་སྙིང་རྗེ་སྒོམ་ཞིང་། དེ་ནི་ཆོས་ལ་གང་ཐུབ་ཅི་ཐུབ་ཀྱིས་ཉམས་ལེན་བྱེད། ཆོས་ལ་སྤྱོད། དེ་འདྲས་ཀྱིས་བྱས་པའི་དགེ་བ་ཚང་མ་ལ་ཡི་རང་བྱེད། དགེ་བ་དེ་རྣམས་ཀུན་ལ་ཡི་རང་ངོ་། ཡ། པེན་སིལ་རྟགས་སྐྱོན། ཨ་ཙི། ད་དེ་ནས་འདི་གཞུག་གུ་དེ་ལ་ཆོས་འཁོར་བསྐོར་བ་བསྐུལ་བ་དེ་རེད་ད། ཕྱོགས་བཅུའི་འཇིག་རྟེན་རབ་འབྱམས་ཐམས་ཅད་ན། རྫོགས་སངས་རྒྱས་ནས་རིང་པོར་མ་ལོན་པ། དེ་དག་རྣམས་ལ་ཆོས་ཀྱི་འཁོར་ལོ་ནི། རྒྱ་ཆེན་མྱུར་དུ་བསྐོར་བར་བདག་གིས་བསྐུལ། མངོན་ཤེས་ཐུགས་ཀྱིས་དེ་དོན་མཁྱེན་པར་གསོལ། ཟེར་པེན་སིལ་རྟགས་སྐྱོན། ད་དེ་ནས་མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པ་དེ་རེད། སངས་རྒྱས་བྱང་སེམས་བསྟན་འཛིན་དགེ་བའི་བཤེས། མྱ་ངན་འདའ་བར་བཞེད་ཀུན་དེ་དག་ལ། མྱ་ངན་མི་འདའ་བཞུགས་པར་གསོལ་བ་འདེབས། བྱས། པེན་སིལ་རྟགས་སྐྱོན། ད་དེ་ནས་ཡན་ལག་བདུན་གྱི་ནང་ལ་ཡོད་པའི་བསྔོ་བ། འདིས་མཚོན་བདག་གིས་དུས་གསུམ་དགེ་བ་རྣམས། འགྲོ་བ་སེམས་ཅན་ཀུན་གྱི་དོན་དུ་བསྔོ། ཀུན་ཀྱང་བླ་མེད་བྱང་ཆུབ་མྱུར་ཐོབ་ནས། ཁམས་གསུམ་འཁོར་བ་དོང་ནས་སྤྲུགས་གྱུར་ཅིག། དེ་ཡི་དགེ་བ་བདག་ལ་མྱུར་སྨིན་ནས། ཚེ་འདིར་དུས་མིན་འཆི་བ་18་ཞི། ནད་མེད་ལང་ཚོ་རྒྱས་པའི་ལུས་སྟོབས་ལྡན། དཔལ་འབྱོར་འཛད་མེད་དབྱར་གྱི་གངྒཱ་ལྟར། བདུད་དགྲ་ཡི་འཚེ་བ་མེད་ཅིང་དམ་ཆོས་སྤྱོད། བསམ་པའི་དོན་ཀུན་མཆོད་རྟེན་ཡིད་བཞིན་འགྲུབ། བསྟན་དང་འགྲོ་ལ་ཕན་ཐོགས་རྒྱ་ཆེན་འགྲུབ། མི་ལུས་དོན་དང་ལྡན་པར་འགྲུབ་པར་ཤོག། དེ་བར་དུ་པེན་སིལ་རྟགས་སྐྱོན་ཨ། དེ་བར་དུ་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་ཡས་ཀྱི་རྒྱུ་གཉིས་པ་ ཚོགས་གསོག་སྒྲིབ་སྦྱོང་ཡན་ལག་བདུན་གྱི་ཉམས་ལེན་ཟེར་དེ་ཚར་རེད། ད་དེ་ནས་བདེ་བ་ཅན་དུ་སྐྱེ་བའི་རྒྱུ་གསུམ་པ་བྱང་སེམས་ཀྱི་སྒོམ་ཡ་དེ་ད་གིན་ཞུས་ཚར། ད་བདེ་བ་ཅན་དུ་སྐྱེ་བའི་རྒྱུ་བཞི་པ་དེ་བདེ་བ་ཅན་དུ་སྐྱེ་ཡ་རང་གི་ཆེད་དུ་སྨོན་ལམ་རྒྱག་དགོས་རེད། ད་བདེ་བ་ཅན་གྱི་ཞིང་ཁམས་རང་ལ་སྐྱེ་ཡ་གི་སྨོན་ལམ་དེ་དེ་ནས་མར་ཡོང་གི་འདུག་བ། རེད་སོང་བ། བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་ཡ་ལ་སོགས་པའི་ད་སྨོན་ལམ་ཤུགས་ཆེན་པོ་རྒྱག་ཡ་དེ་དེ་ནས་མར་ཡོང་གི་འདུག་ད་དེ་ཟེར་ཡ། སྐྱབས་སུ་མཆི། སྨོན་ལམ་དཔེ་ཡག་པོ་འདུག་བདག་དང་བདག་ལ་འབྲེལ་ཐོགས་ཀུན། ཚིག་འདི། བདག་དང་ཟེར་དུས་སོ་སོ་བྱས། བདག་ལ་འབྲེལ་ཐོགས་ལབ་དུས་ང་རང་དང་འབྲེལ་བ་ཆགས་བསྡད་པའི་གི་ཕ་མ་སྤུན་མཆེད་ལ་སོགས་པ་ཐམས་ཅད་ལ་རེད། ལྷག་པར་དུ་ཡང་སོ་སོ་བྱང་ཆུབ་སེམས་སྒོམ་མཁན་ཡིན་ན་སེམས་ཅན་ཐམས་ཅད་དང་འབྲེལ་བ་ཆགས་ཚར་རེད། དེ་ཡིན་དུས་བདག་དང་བདག་ལ་འབྲེལ་ཐོགས་ཀུན། འདི་ནས་ཚེ་འཕོས་གྱུར་མ་ཐག་སྤྲུལ་པའི་སངས་རྒྱས་འོད་དཔག་མེད། དགེ་སློང་དགེ་འདུན་འཁོར་གྱིས་བསྐོར། མདུན་དུ་མངོན་སུམ་བྱོན་པར་ཤོག་སྤེན་ཚིག་རྟགས་སྐྱོན། དཔེ་ཡག་པོ་འདུག་བ། དཔེ། ང་ཚོ་ཚང་མ་ཤི་ཚར་བ་དང་ལམ་སང་དཔེ་འོད་དཔག་མེད་ཀྱི་ཨ་ནི་སྐུ་འཁོར་དང་བཅས་པ་ཕེབས་ནས་ཨ་ནི་ཕེབས་ནས་མཇལ་བར་ཤོག་ཟེར། ད་ཕེབས་ནས་ཡར་ཁྲིད་འགྲོ་གི་ཡོད་རེད་བ། དེ་མཐོང་ཡིད་དགའ་སྣང་བ་སྐྱེས། ཤི་བའི་སྡུག་བསྔལ་མེད་པར་ཤོག་བྱང་ཆུབ་སེམས་དཔའ་མཆེད་བརྒྱད་ནི། རྫུ་འཕྲུལ་སྟོབས་ཀྱིས་ནམ་མཁར་བྱོན། བདེ་བ་ཅན་དུ་འགྲོ་བ་ཡི། ལམ་སྟོན་ལམ་སྣ་འདྲེན་པར་ཤོག་ག་འདྲ་ཡག་པོ་འདུག་ད་རྦད་འོད་དཔག་མེད་དེ་ཚོ་ཡང་མཇལ། དེ་ནས་འོད་དཔག་མེད་ཀྱི་འཁོར་དེ་ཚོ་བྱང་ཆུབ་སེམས་དཔའ་དེ་ཚོ་ཕེབས་ནས་ད་བདེ་བ་ཅན་གྱི་ཞིང་ཁམས་ལ་འགྲོ་ལབ་ནས་དེ་ནས་ལམ་ཁ་བསྟན་ཡ་ཡོང་བ་ཤོག་ལབ་རེད། ད་ད་ལྟ་ང་ཚོ་ལ་ལག་པ་ཡོད་རེད། ད་ག་རེ་བྱེད་ཀྱི་ཡིན་ནའི། དེ་འདྲའི་ཆོས་འདྲ་པོ་དེ་ཚོ་སོ་སོ་ལ་ཡ་བླ་མའི་བརྩེ་བའི་ཐོག་ནས་གནང་། སོ་སོ་གིས་འདི་མཐོང་གི་མཐོང་གི་ལ་ད་དུང་དེ་ལ་སྣང་མེད་ཚིག་མེད་ཤོར་ན་ཕངས་པོ་རེད་འདུག་བ། ལམ་སྟོན་ལམ་སྣ་འདྲེན་པར་ཤོག་ད་དེ་ནས། ངན་སོང་སྡུག་བསྔལ་བཟོད་གླགས་མེད། ལྷ་མིའི་བདེ་སྐྱིད་མི་རྟག་འགྱུར། དེ་ལ་སྐྲག་སེམས་སྐྱེ་བར་ཤོག་དཔེ་ཡག་པོ་འདུག་བ། ང་ཚོ་སྐྱེ་བ་ཕྱི་མ། ཨ་ནི་ངན་སོང་ལ་སྐྱེ་ཡ་ལ་ད་དགའ་བོ་ཡོད་མ་རེད། ཡིན་ན་ཡང་བསྐྱར་མི་ལ་ཆགས་པ་སྐྱེས་ནས་ཨ་ནི་མི་ལ་སྐྱེ་བར་ཤོག་ཟེར་དེ་ག་ལྟར་ལས་ཉོན་གྱི་གཞན་དབང་ཅན་གྱི་ཨ་ནི་ཁོ་རའི་སྐྱེ་བ་ཅིག་བླང་ཡག་གི་ཆགས་པ་གི་ཐོག་ནས་ཡོང་བའི་ཉེན་ཁ་དེ་མེད་པར་ཤོག་ཟེར་འདུག་བ། ངན་སོང་སྡུག་བསྔལ་བཟོད་གླགས་མེད། ལྷ་མིའི་བདེ་སྐྱིད་མི་རྟག་འགྱུར། དེ་ལ་སྐྲག་སེམས་སྐྱེ་བར་ཤོག་ཐོག་མ་མེད་ནས་ད་ལྟའི་བར། འཁོར་བ་འདི་ན་ཡུན་རིང་རིང་། དེ་ལ་སྐྱོ་བ་སྐྱེ་བར་ཤོག་ད་ངས་ནམ་རྒྱུན་ལབ་ཡ་ད་ག་རེད་འདུག་བ། སྐྱེ་བ་ཐོག་མ་མེད་པ་ནས་འཁོར་བ་ལ་སྐྱེས་ནས་ད་ག་རེ་བྱུང་སོང་། ད་སེམས་སྐྱོ་ཡ་ཅིག་མ་གཏོགས་གང་ཡང་མི་འདུག་བ། དེ་འདྲ་ཡིན་པ་ཡིན་ཙང་ད་འཁོར་བ་ལ་སྐྱེ་ཡ་དེ་ཡུན་རིང་དྲགས་སོང་། ད་འདི་ནང་ལ་བསྡད་མ་བསྡད་མི་འདུག་ད་ང་འཁོར་བ་དེ་ལ་སྐྱོ་བ་སྐྱེ་གི་ཡིན་ཟེར་ནས་བློས་བཏང་འོང་། ད་འཁོར་བ་ལ་ཆགས་ནས་བསྡད་ཡ་ཡོད་མ་རེད། དེ་ལ་སྐྱོ་བ་སྐྱེ་བར་ཤོག་ཨ་ནི་མི་ནས་མི་ལ་སྐྱེས་ན་ཡག་པོ་འདུག་བ་ལབ་ན། མི་ནས་མི་རུ་སྐྱེས་ཆོག་ཀྱང་། སྐྱེ་རྒ་ན་འཆི་གྲངས་མེད་མྱོང་། དུས་ངན་སྙིགས་མར་བར་ཆད་མང་། ངས་ཁ་འདི་ལབ་ཡ་འདི་རེད། ཁ་སང་ལབ་ཡ་དེ། སྐྱེ་བ་མཇུག་མ་མི་ལ་སྐྱེས་ཡང་བསྐྱར་ཆོས་བྱེད་དགོས་བསམ་ན་དེ་ཡང་ཡག་པོ་ད་རེད་དེ། ཡིན་ནའི་ཆོས་བྱེད་པ་ལ་བར་ཆད་མང་པོ་འདུག་བ། འགལ་རྐྱེན་ནད་ན་ཚ་མང་པོ་འདུག་བ། དེ་གསལ་པོ་འདུག་བ། དེ་མི་ནས་མི་རུ་སྐྱེས་ཆོག་ཀྱང་། སྐྱོན་ག་རེ་འདུག་སྐྱེ་རྒ་ན་འཆི་གྲངས་མེད་མྱོང་བའི་སྐྱོན། དུས་ངན་སྙིགས་མ་ལ་ཡ་བར་ཆད་མང་བའི་སྐྱོན། ཆོས་ཅིག་བྱེད་དགོས་བསམ་ན་བར་ཆད་མང་དྲགས་ནས་སྐྱོན་ནས། མཐུན་རྐྱེན་ཡིན་མདོག་མདོག་བྱས་ནས་ཡོང་ག་བྱེད་ཀྱི་རེད། སྐད་ཆ་སྙན་པོ་རང་བཤད། ཇ་འཐུང་དགོས་ལ། ཁ་ལག་ཅིག་ཟ་དགོས་ལ། འཆམ་འཆམ་འགྲོ་ལ་བྱས། ད་བས་ལྷག་པར་དུ་བས་ཅིག་སྡེ་བ་པིག་ནིག་འདྲ་པོ་ཅིག་དང་སྡེ་བ་ཅིག་སྤྲོ་སྐྱིད་བཏང་དགོས་ཡོད་ན་ཞེ་པོ་འགྲོ་སོང་བཏང་ནས་བྱེད་ཡ་འདུག་བ་ད། ད་ནི་གཞས་ཞབས་བྲོ་དེ་ཚོ་འཁྲབ་དཔེ་ད་ཞེ་པོ་འཁྲབ་ཡོད་ཀྱི་རེད། ད་དངོས་གནས་དྲང་གནས་ཨོ་ད། ངས་ད་ལྟ་ངེད་ཀྱི་ཚོར་བ་ཅིག་ལབ་ན། ངའི་ཨ་མ་པུ་རུ་པུ་རུ་ང་ཞེ་པོ་དྲན་གྱི་འདུག་ཨ་མ་ང་ལ་བཀའ་དྲིན་ཆེན་པོ་རེད། ངའི་མི་ཚེ་ནང་ལ་ཕྱག་དང་པོ་འཚལ་སྟངས་བསླབ་མཁན། མཆོད་རྟེན་སྐོར་ར་འགྲོ་སྟངས་བསླབ་མཁན་དེ་ངའི་ཨ་མ་རེད་བ། ངའི་ཨ་མ་ལ་ཞོགས་ཀས་སྔ་པོ་ལངས་དགོས། ངའི་ཨ་མ་དེ་དཔེ་མཛེས་མ་འདུག་བ། དེ་ག་དེ་སྐད་ཡག་པོ་འདུག་བ། ད་དེ་བལ་ཡུལ་གཡས་གཡོན་སྡེ་བ་ལ་དེ་ཆང་ས་རྒྱབ་ཡ་དང་ཅི་ཚོ་དེ་གཞས་བཏང་མཁན་དང་གཞས་འཁྲབ་མཁན་ཚང་མ་ངའི་ཨ་མ་རེད། བག་ཚོ་སྐད་བཏང་། ང་ཡང་ཁྲིད་རོགས་ག་བྱེད་ཀྱི་རེད་སྙམ་འདུག་ད་འདི་འདྲ་རེད་འདུག་བ། ད་གཞས་འཁྲབ་འཁྲབ་ད་གང་ལྟར་མཐའ་མ་དེ་གྲོངས་པ་རེད། ད་གྲོངས་ཡ་དེ་སྔ་པོ་ཞེ་པོ་གྲོངས། དཔེར་ན་ད་ལྟ་འདྲ་པོ་ཅིག་ཡོད་ན་ད་ངས་ཆོས་བཤད་ནས་ཞེ་པོ་ཅིག་ཆོས་ལ་བསྐུལ་ས་རེད་བ། ད་བསྐུལ་དགོས་བསམ་ན་ཡང་བྱེད་ཡ་ཡོད་མ་རེད་བ། ད་གྲོངས་ཚར་བ། ད་ཡིན་ནའི་སེམས་ཅན་ཐམས་ཅད་རང་གི་ཕ་མ་བྱས་མྱོང་བ་ཤ་སྟག་ཡིན་པ་དང་། སོ་སོའི་བྱང་ཆུབ་སེམས་བསྒོམ་པའི་ཆ་ནས་སེམས་ཅན་ཐམས་ཅད་ལ་དཔེ་བརྩེ་བ་དེ་སླེབས་ཐུབ་ཀྱི་ཡོད་ཙང་། ད་སྐྱོན་མི་འདུག་བསམ་པ་ཅིག་གཅིག་བྱས་ན། སྤྱིར་བཏང་ངའི་ཨ་མ་ལགས་མོ་རང་ཆོས་སེམས་ཆེན་པོ། དཀོན་མཆོག་ལ་དད་པ་ཞེ་པོ་ཡོད་རེད། དེ་ཡིན་དུས་ད་མི་ལུས་གཅིག་ལ་ད་ཏན་ཏན་སྐྱེས་ཡོད་ཀྱི་རེད་ད། གཅིག་བྱས་ན་ཐུག་ངོ་མ་ཤེས་པ་མ་གཏོགས་ཐུག་སྲིད་པ་རེད་བ། འོ་ད་གང་ལྟར་ག་རེ་ནས་མེད་ནས། གང་ལྟར་ད་དེ་རེད། མི་ནི་མི་རུ་སྐྱེ་ཆོག་ཀྱང་། སྐྱེ་རྒ་ན་འཆི་གྲངས་མེད་མྱོང་། དུས་ངན་སྙིགས་མར་བར་ཆད་མང་། བདེན་པ་རེད། མི་དང་ལྷ་ཡི་བདེ་སྐྱིད་འདི། ད་བདེ་སྐྱིད་ཟེར་དེ་ལ་ཞེ་པོ་ཆགས་ནས། ལྷ་དང་མི་གཉིས་ལ་ཞེ་པོ་བྱེད་ཀྱི་ཡོད་རེད། བདེ་སྐྱིད་འདི་མང་པོ་ཡོད་པ་ཡིན་ཙང་ཨོ་ཙི་ཅིག་སོ་སོ་རག་གི་ཡོད་ཙང་དེ་ལ་མགོ་འཁོར་ནས་ཞེ་པོ་བྱས་ཡོད་རེད། མི་དང་ལྷ་ཡི་བདེ་སྐྱིད་འདི། ག་འདྲ་འདྲ་པོ་རེད་ལབ་ན་དུག་དང་འདྲེས་པའི་ཟས་ནང་བཞིན་རེད། ཕན་གྱི་ཡོད་པའི་བཟོ་འདྲ། གནོད་ཀྱི་ཡོད་པའི་བཟོ་འདྲ་ཅིག་དེ་འདྲ་ཅིག་རེད་ད། དུག་དང་འདྲེས་པའི་ཟས་ཟ་ན་གྲོད་ཁོག་རྒྱགས་ཡ་ད་ཕན་གྱི་འདུག་བ། ན་ཟུག་རེ་རེ་བཏང་དུས་མ་ཟ་ན་ཏག་ཏག་ཡིན་བསམ་པ་ཞིག་སླེབས་ཡོད་རེད་བ། ཨོ་དེ་ནང་བཞིན། ཨོ་ད་དེ་འདྲ་རེད་ལ་རེད། དུག་དང་འདྲེས་པའི་ཟས་བཞིན་དུ། འདོད་པ་སྤུ་ཙམ་མེད་པར་ཤོག་ད། དཔེ་འཁོར་བའི་བདེ་སྐྱིད་ལ། འདོད་པ་ཆགས་པ་འདོད་པ་ཟེར་མཁན་དེ་སྤུ་ཙམ་མེད་པ་ཅིག་ཡོང་བ་ཤོག་གསུངས་ཏེ་སྨོན་ལམ་བཏབ་འདུག་བ། ངེས་འབྱུང་ཞེ་པོ་ཡོད་ས་རེད་ར་ཁ་ཨ་སེ་ལ། འདོད་པ་སྤུ་ཙམ་མེད་པར་ཤོག་ད་དེ་ནས། ཉེ་དུ་ད་ང་ཚོ་འཁོར་བ་ལ་བསྡད་ཡོང་དུས་ད་དཔེ་ད་གར་ངའི་སྤུན་ཀྱག་ཡིན། ངའི་པ་ཕ། ངའི་ཨ་མ། ངའི་སྤུན་མཆེད་ཡིན། ངའི་གྲོགས་པོ་གྲོགས་མཆེད་ཞེ་པོ་ཅིག་ཡོད་རེད་བ། ཆགས་པ། ཉེ་དུ་ཟེར་ཡ་དེ་གཅིག་དེ་ནང་བཞིན་ས་ཡ། ཨ་ནི་ནོར་ལོངས་སྤྱོད་མཐུན་པའི་གྲོགས་རྣམས། དེ་ཚོ་ལ་ཆགས་པ་ཞེ་པོ་སྐྱེ་གི་ཡོད་རེད་བ། མ་སྐྱེས། ག་རེ་རེད་ཟེར་ན་མི་རྟག་སྒྱུ་མ་རྨི་ལམ་བཞིན་རེད། དེ་འདྲ་ཡིན་ཙང་དེ་ཚོ་ལ་ཡང་ཆགས་ཞེན་སྤུ་ཙམ་མེད་པར་ཤོག་ཟེར་ད། ངེས་འབྱུང་ག་འདྲ་འདུག་ད་ཉམས་ལེན། ད་ང་ཚོ་ཡང་འདི་ཚོ་སྨོན་ལམ་རྒྱག་དགོས་རེད། ལག་ལེན་ངོ་མའི་ཐོག་ནས་ད་ཆ་ཐམས་ཅད་ནས་སྤང་ཁག་པོ་རེད་དེ། སྨོན་ལམ་ཚུན་ཆད་བརྒྱབ་ནས་ག་ལེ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 ་སྤང་ཐུབ་པ་བྱེད་དགོས་རེད་བ། སྤྱོད་འཇུག་ནང་ལ་གསུངས་འདུག་བ། སོ་སོས་ཐུབ་པའི་ཉམས་ལེན་དེ་ད་ལྟ་ནས་བྱས། མ་ཐུབ་ན་ཡང་ས་མཐོན་པོའི་ཉམས་ལེན་དེ་འདྲ་སོ་སོས་མ་ཐུབ་ཡ་ཡིན་ན་ཡང་ད་ལྟ་ནས་སྨོན་ལམ་བརྒྱབ་ནས་བཞག་གཞུག་མ་ཏག་ཏག་སྤང་ཐུབ་ཡ་ཡོང་གི་རེད། འོ་ད་གལ་ཆེན་པོ་རེད། མེད། ཆགས་ཞེན་སྤུ་ཙམ་མེད་པར་ཤོག་ས་ཆ་ཡུལ་རིས་ཁང་ཁྱིམ་རྣམས། རྨི་ལམ་ཡུལ་གྱི་ཁང་ཁྱིམ་ལྟར། བདེན་པར་མ་གྲུབ་ཤེས་པར་ཤོག་སྐྱབས་སུ་མཆི། ཐར་མེད་འཁོར་བའི་རྒྱ་མཚོ་ནས། ངེས་ཆེན་བཙོན་ནས་ཐར་བ་བཞིན། བདེ་བ་ཅན་གྱི་ཞིང་ཁམས་སུ། ཕྱི་ལྟས་མེད་པར་བགྲོད་པར་ཤོག་ཧ་ལས་པ་གསུངས་འདུག་བ། ད་དེ་ཞུ་གོ། ཆགས་ཞེན་འཁྲི་བ་ཀུན་བཅད་ནས། བྱ་རྒོད་རྙི་ནས་ཐར་བ་བཞིན། ནུབ་ཀྱི་ཕྱོགས་ཀྱི་ནམ་མཁའ་ལ། འཇིག་རྟེན་ཁམས་ནི་གྲངས་མེད་པ། སྐད་ཅིག་ཡུད་ལ་བགྲོད་བྱས་ནས། བདེ་བ་ཅན་དུ་ཕྱིན་པར་ཤོག་སྐྱབས་སུ་མཆི། ད་འདི་བར་དུ་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བར་ཤོག་ཟེར་སྨོན་ལམ་བསྐྱོན། ད་སྐྱེ་བའི་གཞུག་གུ་ལ་ག་རེ་བྱེད་དགོས་རེད་ཟེར་ན། དེ་རུ་སངས་རྒྱས་འོད་དཔག་མེད། མངོན་སུམ་བཞུགས་པའི་ཞལ་མཐོང་ནས། སྒྲིབ་པ་ཐམས་ཅད་དག་པར་ཤོག་སངས་རྒྱས་བཅོམ་ལྡན་འདས་ཀྱི་ཁ་ས་སངས་རྒྱས་འོད་དཔག་མེད་ཀྱི་ཞལ་རས་མཇལ་བ་དང་སྡིག་སྒྲིབ་དག་པ་དེ་འདྲ་ཅིག་ཡོང་བར་ཤོག་དེ་འདྲ་ཅིག་ཡོད་ཡོད་ས་རེད། ད་དེ་ནས་དེ་རེད། ད་བདེ་བ་ཅན་གྱི་ཞིང་ཁམས་ལ་ཡ་སྐྱེ་གི་ཡིན་ན། སྐྱེ་ཡག་དེ་སྐྱེ་གནས་ག་རེ་ཐོག་ལ་སྐྱེ་གི་ཡིན་པ། མངལ་སྐྱེས། རྫུས་སྐྱེས། དྲོད་སྐྱེས། སྒོང་སྐྱེས། ད་དེ། སྐྱེ་གནས་བཞི་ཡི་མཆོག་གྱུར་པ། མེ་ཏོག་པདྨའི་སྙིང་པོ་ལ། རྫུས་ཏེ་སྐྱེ་བ་ལེན་པར་ཤོག་རྫུས་སྐྱེས་ཡོང་བར་ཤོག་གསུངས་རེད། མངལ་སྐྱེས་མེད་པ། སྒོང་སྐྱེས་མེད་པ། དྲོད་སྐྱེས་མེད་པ། ཨ་ནི་རྫུས་ནས་སྐྱེ་བ། རྫུས་སྐྱེས། རྫུས་ཏེ་སྐྱེ་བ་ལེན་པར་ཤོག་སྐད་ཅིག་ཉིད་ལ་ལུས་རྫོགས་ནས། རྫུས་སྐྱེས་དེ་ལེན་པ་ཡིན་ན། སོ་སོའི་གཟུགས་པོ་དུག་ལོག་ཚང་མ་མཉམ་དུ་ཡོང་དགོས་པ་རེད། དེ་འདྲ་ཡིན་ཙང་སྐད་ཅིག་ཉིད་ལ་ལུས་རྫོགས་ནས། མཚན་དཔེ་ལྡན་པའི་ལུས་ཐོབ་ཤོག་མི་སྐྱེ་དོགས་པས་ཏེ་ཟེར་བ་དེ་འདི་བར་དུ་གཅིག་བྱས། ད་ཡང་ང་ཚོ་ཕ་གི་ལ་ཡ་ག་ས་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་གི་ཨ་ཡོད་སྐྱེ་གི་ཨ་ཡོད་ཟེར་ནས་དོགས་པ་དེ་འདྲ་ཟ་བསྡད་མཁན་ཡིན་ན། དེ་གིས་ཡང་སྐྱོན་གཅིག་བྱས་ནས། བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེས། མེ་ཏོག་པདྨའི་ནང་ལ་ཡང་ལོ་500་འདྲ་བོ་ལྔ་འདྲ་བོ་དེ་འདྲ་བསྡད་དགོས་ཡ་ཆགས་ཀྱི་ཡོད་ས་རེད་བ། དེ་འདྲས་མ་ཡོང་བ་ཤོག་མི་སྐྱེ་དོགས་པའི་ཐེ་ཚོམ་གྱིས། ལོ་གྲངས་500འི་བར་དག་ཏུ། ནང་དེར་བདེ་སྐྱིད་ཟེར་དུས་པདྨའི་ནང་ལ་སྐྱེས་པ་ཡིན་པ་ལ་དེར་བདེ་སྐྱིད་ལོངས་སྤྱོད་ལྡན། སངས་རྒྱས་ཀྱི་གསུང་ཅིག་གོ་གི་ཡོད་ན་ཡང་ཐོས་ན་ཡང་། མེ་ཏོག་ཁ་ནི་མ་ཕྱེ་བས། མེ་ཏོག་དེ་ཁ་བཏུམས་བསྡད་ཡོད་རེད། ཁ་ཕྱེ་མེད་ཙང་སངས་རྒྱས་ཀྱི་ཞལ་མཇལ་ཡ་དེ་ཕྱི་དྲགས་ཀྱི་ཡོད་རེད། དེ་འདྲའི་གི་སྐྱོན་དེ་མེད་པ་ཤོག་ལབ་ཡ། སངས་རྒྱས་ཞལ་མཇལ་འཆི་བའི་སྐྱོན། དེ་འདྲ་བདག་ལ་མི་འབྱུང་ཤོག། དེ་ཡིན་དུས་དོགས་པ་རྒྱུན་ནས་ཟ་རྒྱུ་མེད། བདེ་བ་ཅན་དུ་སྐྱེ་ཨ་ཡོང་བསམ་པའི་དོགས་པ་མ་ཟ་བ་བྱེད། ད་དེ་ནས་སྐྱེས་མ་ཐག་ཏུ་མེ་ཏོག། ད་ག་འདྲས་ཅིག་དགོས་རེད་ལབ་ན། ཕ་གི་སྐྱེས་མ་ཐག་ཏུ་མེ་ཏོག་གི་སྦུབས་ནང་ལ་ལོ་500བསྡད་མ་དགོས་པ། སྐྱེས་མ་ཐག་ཏུ་པའི་མེ་ཏོག་ཁ་ཕྱེ་ནས། སྐྱེས་མ་ཐག་ཏུ་མེ་ཏོག་ཕྱེ། འོད་དཔག་མེད་པའི་ཞལ་མཐོང་ཤོག། བསོད་ནམས་སྟོབས་དང་རྫུ་འཕྲུལ་གྱིས། ལག་པའི་མཐིལ་ནས་མཆོད་པའི་སྤྲིན། བསམ་གྱིས་མི་ཁྱབ། བསམ་མི་ཁྱབ་པར་སྤྲོས་བྱས་ནས། སངས་རྒྱས་འཁོར་བཅས་མཆོད་པར་ཤོག། དེ་ཚེ་དེ་བཞིན་གཤེགས་པ་དེ་ཡིས། ད་འོད་དཔག་མེད་ཀྱི་ཕྱག་བརྐྱངས་ནས། ཕྱག་གཡས་བརྐྱངས་ནས་མགོ་ལ་བཞག། བྱང་ཆུབ་ལུང་བསྟན་ཐོབ་པར་ཤོག། སྐྱབས་སུ་མཆི། ཟབ་དང་རྒྱ་ཆེའི་ཆོས་ཐོས་ནས། ད་འོད་དཔག་མེད་རང་གི་བླ་མ་བྱས་ནས། དེ་ནས་ང་ཚོ་ལ་ཆོས་གསུང་གི་ཡོད་རེད། ཟབ་དང་རྒྱ་ཆེའི་ཆོས་ཐོས་ནས། རང་རྒྱུད་སྨིན་ཅིང་གྲོལ་བར་ཤོག། སྤྱན་རས་གཟིགས་དང་མཐུ་ཆེན་ཐོབ། རྒྱལ་སྲས་ཐུ་བོ་རྣམ་གཉིས་ཀྱིས། བྱིན་གྱིས་བརླབས་ཤིང་རྗེས་བཟུང་ཤོག། ཉིན་རེ་བཞིན་དུ་ཕྱོགས་བཅུ་ཡི། སངས་རྒྱས་བྱང་སེམས་དཔག་མེད་པ། འོད་དཔག་མེད་པ་མཆོད་པ་དང་། ཞིང་དེར་ལྟ་ཕྱིར་འབྱོན་པའི་ཚེ། དེ་དག་ཀུན་ལ་བསྙེན་བཀུར་ཞིང་། ཆོས་ཀྱི་བདུད་རྩི་ཐོབ་པར་ཤོག། བྱས་ནས་སྤེན་ཚེ་གི་རྟགས་གཅིག་བསྐྱོན། ད་འདི་འདི་རེད། འོད་དཔག་མེད་ཀྱི་ཞིང་ཁམས་ལ་སྐྱེས་ནས། འོད་དཔག་མེད་རང་གི་རྩ་ནས། དེ་ནས་བས་འོད་དཔག་མེད་དང་འོད་དཔག་མེད་ཀྱི་འཁོར་རྩ་ནས་ཆོས་ཞུ་ཐུབ་ཡ། ཆོས་ཀྱི་བདུད་རྩི་མྱོང་ཐུབ་ཡ་དེ་བྱས། དེ་ཙམ་དུ་མ་ཟད་པས། བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བའི་གཞུག་གུ་ལ། དག་པའི་ཞིང་ཁམས་གཞན་དག་དེ་ཚོ་ལ་ཡང་འགྲོ་ཐུབ་པ་དང་། གཞན་དག་དེ་ཚོ་ཡང་ཚུར་ཕེབས་དུས་ཆོས་ཞུ་ཐུབ་པ་ཡོང་བ་ཤོག་ཟེར་ཡ་དེ་ལ། རྫུ་འཕྲུལ་ཐོགས་པ་མེད་པ་ཡིས། མངོན་དགའི་ཞིང་དང་དཔལ་ལྡན་ཞིང་། ལས་རབ་རྫོགས་དང་སྟུག་པོ་བཀོད། སྔ་དྲོ་དེ་དག་རྣམས་སུ་འགྲོ། བདེ་བ་ཅན་ལ་སྐྱེ་བའི་གཞུག་གུ་ལ་ཡང་བདེ་བ་ཅན་ལ་ཆོས་མང་པོ་ཞུས། ད་དུང་འདི་སྒང་ལ་ཡང་ཆོས་ལ་ཡང་ཚིམ་པ་མེད་པའི་ཐོག་ནས་ཞོགས་ཀས་སྔ་པོ་སྔ་པོ་ལ་ཡང་ཨ་ནི་དག་ཞིང་གཞན་དག་དེ་འདྲ་ལ་ཡང་ཕྱིན་ནས། སྔ་དྲོ་དེ་དག་རྣམས་སུ་འགྲོ། འགྲོ་ནས་དག་ཞིང་གཞན་དག་ལ་ཡང་ཨ་ནི་ཆོས་གསུང་མཁན་གྱི་བླ་མ་སུ་སུ་འཕྲད་ཟེར་ན། རྒྱལ་བ་རིགས་ལྔ། མི་བསྐྱོད་རིན་འབྱུང་དོན་ཡོད་གྲུབ། རྣམ་སྣང་ལ་སོགས་སངས་རྒྱས་ལ། དབང་དང་བྱིན་རླབས་སྡོམ་པ་ཞུས། མཆོད་པ་དུ་མས་མཆོད་བྱས། དེ་ཚར་བ་དང་ཡང་ཚུར་རང་ཅག་བདེ་བ་ཅན་ལ་ལོག་ཡོང་། དགོང་མོ་བདེ་བ་ཅན་ཉིད་དུ་དཀའ་ཚེགས་མེད་པར་སླེབས་པར་ཤོག། སྤེལ་ཚིག་རྟགས་བསྐྱོན། དེ་ཙམ་དུ་མ་ཟད་གཞན་ཡང་ཨ་ནི། པོ་ཏ་ལ་དང་ལྕང་ལོ་ཅན། རྔ་ཡབ་གླིང་དང་ཨུ་རྒྱན་ཡུལ། སྤྲུལ་སྐུའི་ཞིང་ཁམས་བྱེ་བ་བརྒྱར། སྤྱན་རས་གཟིགས་དང་སྒྲོལ་མ་དང་། ཕྱག་རྡོར་པད་འབྱུང་བྱེ་བ་བརྒྱ། མཇལ་ཞིང་མཆོད་པ་རྒྱ་མཚོས་མཆོད། དབང་དང་གདམས་ངག་ཟབ་མོ་ཞུ། མྱུར་དུ་རང་གནས་བདེ་ཆེན་ཞིང་། ཐོགས་པ་མེད་པར་ཕྱིན་པར་ཤོག། སྤེལ་ཚིག་རྟགས་བརྒྱབ། དཔེ་ཡག་པོ་འདུག་བ། དངོས་གནས་དྲང་གནས། བྱས་ཙང་ད་ལྟ་ནས་ང་རང་ཚོ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ལ་སྨོན་ལམ་བརྒྱབ། མཆོད་པ་ཕུལ་ནས་འབྲེལ་བ་བཟོ་ཡ་དེ་གལ་ཆེན་པོ་ཡིན་པ་འདྲ། རེད་བ། ད་དེ་ནས་འདི་ཞུ་གི་དེ། ཤུལ་གྱི་ཉེ་དུའི་གྲྭ་སློབ་སོགས་བྱས་ནས། ད་དེ་ག་རེ་གསུང་གི་ཡོད་ལབ་ན། ང་དེ་འདྲས་ཅིག་ཡོང་བ་མ་ཟད། ང་རང་གི་ཤུལ་ཟེར་དུས་ངའི་རྗེས་འཇུག་ང་ཡི་ལྷག་བསྡད་པ་རེད་བ། ང་ཡག་པོ་ཆགས་ན་ཡང་ལྷག་བསྡད་མཁན་དེ་ཚོ་ཡོད་རེད་བ། དེ་ཚོ་ལ་ཤུལ་ལུས་ཟེར་གྱི་རེད། ཤུལ་ལུས། ཤུལ་གྱི་ཉེ་དུ་ཟེར་དུས་ཙམ་པ་ཤུལ་ལུས་ཀྱི་རང་གི་སྤུན་མཆེད། གྲྭ་པ། སློབ་མ་ལ་སོགས་པ། ཤུལ་གྱི་ཉེ་དུའི་གྲྭ་སློབ་སོགས། ལྷ་ཡི་མིག་གིས་གསལ་བར་མཐོང་། སྲུང་སྐྱོབ་བྱིན་གྱིས་རློབ་བྱེད་ཅིང་། འཆི་དུས་ཞིང་དེར་ཁྲིད་པར་ཤོག། ང་རང་འདི་འདྲས་བྱས་ནས་བདེ་བ་ཅན་ཞིང་ཁམས་འགྲོ་བ་མ་ཟད། ངའི་གི་ཤུལ་ལུས་དེ་ཚོ་ང་རང་གིས་བདེ་བ་ཅན་གྱི་ཞིང་ཁམས་ལ་ཁྲིད་ཐུབ་པ་ཤོག་ལབ་པ་རེད། ཡག་པོ་འདུག་བ། སོ་སོ་གཅིག་པུའི་དོན་དག་མ་ཡིན་པ། སེམས་ཅན་གཞན་ཡང་བདེ་བ་ཅན་གྱི་ཞིང་ཁམས་ལ་ཁྲིད་ཐུབ་པ་ཤོག། ད་དེ་ནས་སྐལ་བཟང་འདི་ཡི་སྐལ་བའི་ཡུན། བདེ་བ་ཅན་གྱི་ཞག་གཅིག་སྟེ། དཔེ་རེད་འདུག་ད། ང་ཚོ་ད་ལྟ་བསྐལ་བཟང་སངས་རྒྱས་སྟོང་གི་མི་མཇེད་འཇིག་རྟེན་འདི་ཡི་ནང་ལ་བདག་ཅག་གི་སྟོན་པ་ད་ལྟ་ཕེབས་པའི་དུས་ཚོད་རེད་བ། དེ་ནང་བཞིན་བསྐལ་བཟང་དང་སངས་རྒྱས་གཞན་ཕེབས་ཀྱི་རེད་བ། དེ་འདྲའི་གི་དུས་ཚོད་སྐལ་བཟང་འདི་གི་བསྐལ་པ་གཅིག་གི་དུས་ཡུན་འདི་བདེ་བ་ཅན་གྱི་ཞིང་ཁམས་ཀྱི་ཉི་མ་གཅིག་རེད་འདུག་བ། སྐལ་བཟང་འདི་ཡི་སྐལ་པའི་ཡུན། བདེ་བ་ཅན་གྱི་ཞག་གཅིག་སྟེ། བསྐལ་པ་གྲངས་མེད་འཆི་བ་མེད། རྟག་ཏུ་ཞིང་དེར་འཛིན་པར་ཤོག། བྱམས་པ་ནས་བཟུང་མོས་པའི་བར། སྐལ་བཟང་འདི་ཡི་སངས་རྒྱས་རྣམས། འཇིག་རྟེན་འདི་ན་ནམ་བྱོན་ཚེ། རྫུ་འཕྲུལ་སྟོབས་ཀྱིས་འདིར་འོངས་ནས། སངས་རྒྱས་མཆོད་ཅིང་དམ་ཆོས་ཉན། སླར་ཡང་བདེ་ཆེན་ཞིང་ཁམས། ཐོགས་པ་མེད་པར་འགྲོ་བར་ཤོག། སྤེལ་ཚིག་རྟགས་བསྐྱོན། ད་ཁྱེད་རང་ཚོ་འདི་དོ་སྣང་བྱུང་སོང་ངས། བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བར་ཤོག་གཅིག་པོ་མ་ཡིན་པ། བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེས་ནས་འོད་དཔག་མེད་རྩ་ནས་ཆོས་ཞུ་བ་ཐོབ། དེ་ཙམ་མ་ཡིན་པའི་སངས་རྒྱས་ཞིང་མང་པོ་ལ་ཆོས་ཞུ་བར་ཤོག། སྤྲུལ་པའི་ཞིང་མང་པོ་ལ་ཆོས་ཞུ་བ་ཟེར་དུས། ཆོས་ཞུ་ཡས་དེ་དཔེ་གལ་ཆེན་པོ་ཡིན་པ་ཅིག་གིས་གསུང་གི་མི་འདུག་བས། དེ་ཡིན་དུས་ང་རང་ཚོ་ད་ལྟ་ སོ་སོ་རང་བླ་མ་རྩ་ལ་ཕྱིན། ཨ་ནི་ཆོས་ཞུ་ཡས་ཡོད་པ་དེ་གོ་སྐབས་ཞིག་རེད་བ། སོ་སོ་ད་ལྟ་ཆོས་ཞུ་ཡས་ཀྱི་གོ་སྐབས་ཡོད་པ་ལ་དོ་སྣང་ཁྱོན་ནས་མ་སྤྲད། དཀའ་ལས་ཁྱོན་ནས་མ་བརྒྱབ། ཡང་ལོགས་སུ་ཅིག་ཅིག་ལ་ཆོས་ཞུ་ཐུབ་པ་ཤོག་ལབ་བསྡད་ན། ནོར་འཁྲུལ་ཆེན་པོ་ཞིག་རེད་འདུག་བ། དེ་ཡིན་དུས་སོ་སོ་ད་ལྟ་ཆོས་ཞུ་ཡས་འདི་རྩ་ཆེན་པོ་ཡིན་པ་ངོས་འཛིན་གྱི་ཐོག་ནས་གོ་སྐབས་ཡག་པོ་ཟིན་ནས། ཆོས་ཤེས་ཀྱི་མི་འདུག་ཟེར་སེམས་ཁྲལ་མ་བྱེད་པ་བྱས། ཤེས་མ་ཤེས་དང་ག་ཚོད་ཤེས་མ་ཤེས་དེ་སོ་སོའི་གི་རིག་པ་དང་དེ་ཚོ་ལ་རག་ལས་ཀྱི་རེད། ཡིན་ན་ཡང་ཨུ་ཚུགས་བརྒྱབ་ནས་པས་ཆོས་ཞུ་ག་འགྲོ་ཡས་འདི་རྩ་ཆེན་པོ་ཡིན་པ་མཐོང་ནས་སྐུ་ལས་སྐྱོན་དགོས་འདུག་བ། འོང་དེ་རེད། ད་དེ་ནས་འདི་ཞུ་གི་དེ། སངས་རྒྱས་བྱེ་བ་ཁྲག་ཁྲིག་བརྒྱ་སྟོང་དང་། 81་སངས་རྒྱས་ཞིང་ཀུན་གྱི། ཡོན་ཏན་བཀོད་པ་ཐམས་ཅད་གཅིག་སྟོན་པ། ཞིང་ཁམས་ཀུན་ལས་ཁྱད་འཕགས་བླ་ན་མེད། བདེ་བ་ཅན་གྱི་ཞིང་དེར་སྐྱེ་བར་ཤོག་ཟེར། གཞན་ཡང་རིན་ཆེན་ས་གཞི་ཁོད་སྙོམས་ལག་མཐིལ་དང་། ཡངས་ཤིང་རྒྱ་ཆེ་སྲ་ཞིང་འོད་གསལ་བ། གནས་ན་ནེམ་ཞིང་སྟེང་ན་སྤར་བྱེད་པ། བདེ་འཇམ་ཡངས་པའི་ཞིང་དེར་སྐྱེ་བར་ཤོག། བདེ་བ་ཅན་གྱི་ཞིང་ཁམས་དེ་ག་འདྲས་ཡོད་པ་དེ་གསུང་དགོས་པ་རེད། རིན་ཆེན་དུ་མ་ལས་གྲུབ་དཔག་བསམ་ཤིང་། ལོ་མ་དར་ཟབ་འབྲས་བུ་རིན་ཆེན་བརྒྱན། དེ་སྟེང་སྤྲུལ་པའི་བྱ་ཚོགས་སྐད་སྙན་སྒྲས། ཟབ་དང་རྒྱ་ཆེན་ཆོས་ཀྱི་སྒྲ་རྣམས་སྒྲོག། ངོ་མཚར་ཆེན་པོའི་ཞིང་དེར་སྐྱེ་བར་ཤོག་ཟེར། ད་དེ་ནས་སྤོས་ཆུའི་ཆུ་ཀླུང་ཡན་ལག་བརྒྱད་ལྡན་མང་། དེ་བཞིན་བདུད་རྩིའི་ཁྲུས་ཀྱི་རྫིང་བུ་རྣམས། རིན་ཆེན་སྣ་བདུན་ཐེམ་སྐས་ཕ་གུས་བསྐོར། མེ་ཏོག་པདྨའི་དྲི་ཞིམ་འབྲས་བུ་ལྡན། པདྨའི་འོད་ཟེར་དཔག་ཏུ་མེད་པ་འཕྲོ། འོད་ཟེར་རྩེ་ལ་སྤྲུལ་པའི་སངས་རྒྱས་བརྒྱན། ཡ་མཚན་ཆེན་པོའི་ཞིང་དེར་སྐྱེ་བར་ཤོག། ཁྱད་མཚར་བ། འོད་དཔག་མེད་ཀྱི་འོད་ཟེར་དཔག་ཏུ་མེད་པ་རེད། འོད་ཟེར་རེ་རེའི་སྒང་ལ་ཡང་སངས་རྒྱས་ཀྱི་སྤྲུལ་པ་མཐའ་ཡས་པ་ཅིག་ཡོད་པ་རེད། ཡ་མཚན་པོ་ཞེ་པོ་ཅིག་ཡོད་པ་རེད། ད་དེ་ནས་མི་ཁོམ་བརྒྱད་དང་ངན་སོང་སྒྲ་མི་གྲགས། ད་དེ་འདྲས་འདུག་བ། བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བ་ཅིག་ལེན་ཚར་ན། བདེ་བ་ཅན་གྱི་ཞིང་ཁམས་ཀྱི་ནང་ལོགས་ལ་མི་ཁོམ་པ་བརྒྱད་ཟེར་གྱི་སྐད་ཆ་སྡུག་ཅག་དེ་ཚོ་གོ་ཡ་གོ་ར་མེད་རེད། ངན་སོང་གི་སྒྲ་ཟེར་མཁན་ཚོ་གོ་ཡ་གོ་ར་ཡོད་མ་རེད། ངན་སོང་གི་སྒྲ་མི་གྲགས། ཉོན་མོངས་དུག་ལྔ། དུག་གསུམ་ནད་དང་གདོན། དགྲ་དང་དབུལ་ཕོངས་འཐབ་རྩོད་ལ་སོགས་པ། སྡུག་བསྔལ་ཐམས་ཅད་ཞིང་དེར་ཐོས་མ་མྱོང་། བདེ་བ་ཆེན་པོའི་ཞིང་དེར་སྐྱེ་བར་ཤོག། བདེ་བ་ཅན་གྱི་ཞིང་ཁམས་ལ་ཁྱད་ཆོས་དེ་རེད། ད་བདེ་བ་ཅན་གྱི་ཞིང་ཁམས་ལ་བུད་མེད་ཀྱི་སྐྱེ་བ། ལས་ཉོན་གྱི་གཞན་དབང་ཅན་གྱི་བུད་མེད་དེ་ཡང་སྐྱེ་གི་མེད་པ་རེད། བུད་མེད་མེད་ཅིང་མངལ་ནས་སྐྱེ་བ་མེད། མངལ་ནས་སྐྱེ་བ་ཡང་མེད། ཀུན་ཀྱང་མེ་ཏོག་པདྨའི་སྦུབས་ནས་འཁྲུངས། བདེ་བ་ཅན་གྱི་ཞིང་ཁམས་ལ་སུ་སྐྱེས་ན་ཡང་མེ་ཏོག་པདྨའི་ནང་ལ་སྐྱེ་དགོས་འདུག། ཐམས་ཅད་སྐུ་ལུས་ཁྱད་མེད། བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་མཁན་གྱི་གཟུགས་པོ་ཚང་མ་གཅིག་པ་བྱས། དེ་ནི་མདོག་གསེར་གྱི་མདོག་ཅན། ཐམས་ཅད་སྐུ་ལུས་ཁྱད་མེད་གསེར་གྱི་མདོག། དབུ་ལ་གཙུག་ཏོར་ལ་སོགས་མཚན་དཔེས་བརྒྱན། མངོན་ཤེས་ལྔ་དང་སྤྱན་ལྔ་ཀུན་ལ་མངའ། ཡོན་ཏན་དཔག་མེད་ཞིང་དེར་སྐྱེ་བར་ཤོག། པད་སྲིད་རྟགས་བརྒྱད། རང་བྱུང་རིན་ཆེན་སྣ་ཚོགས་གཞལ་ཡས་ཁང་། ཅི་འདོད་ལོངས་སྤྱོད་ཡིད་ལ་དྲན་པས་འབྱུང་། བྱས་ཙང་ཟ་ཡ་བཏུང་ཡ་གོན་ཡ་ལོངས་སྤྱོད་དེ་ཚོ་སེམས་ལ་དྲན་ཙམ་གྱིས་རག་འགྲོ་གི་ཡོད་རེད། དཔེ་ད་ལྟ་ང་ཚོ་ནང་བཞིན་དཔེ་ཚོང་རྒྱབ་དཀའ་ལས་རྒྱབ་དཔེ་དེ་འདྲ་བྱེད་དགོས་ཀྱི་མེད་ཡིན་པ་རེད། སྡིག་པ་དཔག་ཏུ་མེད་པ་བསགས་ནས་དེ་ནས་དཔེ་དཔལ་འབྱོར་སྒྲུབ་པའི་དེ་འདྲ་བྱེད་དགོས་མེད་རེད། ཡིད་ལ་དྲན་པས་འབྱུང་། རྩོལ་སྒྲུབ་མི་དགོས་དགོས་འདོད་ལྷུན་གྱིས་གྲུབ། དེ་ནས་བདེ་བ་ཅན་ཞིང་ཁམས་སླེབས་ནས་འཁྲུག་པ་རྒྱག་ཡ་ང་ཁྱོད་ཟེར་སྐད་ཆ་དེ་མེད་རེད། ང་ཁྱོད་མེད་ཅིང་བདག་ཏུ་འཛིན་པ་མེད། གང་འདོད་མཆོད་སྤྲིན་ལག་པའི་མཐིལ་ནས་འབྱུང་། ཐམས་ཅད་བླ་མའི་ད་འདི་རེད། བདེ་བ་ཅན་གྱི་ཞིང་ཁམས་ལ་ཡ་ཉན་ཐོས་མེད་ན་ཉན་ཐོས་ཀྱི་ཆོས་དེ་ཡང་མེད་ལབ་དགོས་རེད་བ། ད་ཉན་ཐོས་ཡོད་ན་ཉན་ཐོས་ཀྱི་ཆོས་ཡོད་ལབ་དགོས་རེད་བ། ད་ཉན་ཐོས་ཀྱི་ཆོས་མེད་ཡིན་ཟེར་ཏེ། ཐམས་ཅད་བླ་མེད་ཐེག་ཆེན་ཆོས་ལ་སྤྱོད་གསུངས་འདུག་བ། བྱས་ཙང་འདི་ཡིན་དུས་ད་རྟགས་གསལ་བཏང་ན་བདེ་བ་ཅན་གྱི་ཞིང་ཁམས་ལ་ཉན་ཐོས་ཡོད་རེད་ཡོད་མ་རེད། ཉན་ཐོས་ཡོད་ན་ཉན་ཐོས་ཀྱི་ཆོས་ཉམས་ལེན་བྱས་རེད་ཡོད་རེད་པས། ཡོད་ན་ཉན་ཐོས་ཀྱི་ཆོས་ཡོད་རེད་བ། ཆོས་ཐམས་ཅད་ཐེག་ཆེན་ཡིན་ཟེར་དེ་ག་འདྲས་རེད། དོགས་གཅོད་བྱེད་ཡ་འདུག་བ། བྱས་ཙང་ངའི་བསམ་པ་ལ། བདེ་བ་ཅན་གྱི་ཞིང་ཁམས་ལ་ཉན་ཐོས་དངོས་གནས་ཡོད་འགྲོ་མེད་འགྲོ་དོགས་པ་འདུག། ཉན་ཐོས་ཀྱི་ཚུལ་བཟུང་བསྡད་པ། ཉན་ཐོས་དགྲ་བཅོམ་གྱི་རྣམ་པ་མཛད་བསྡད་མཁན་དེ་འདྲ་མེད་འགྲོ། དངོས་གནས་ཉན་ཐོས་རང་ཡོད་ན་ཨ་ནི་ད་ལྟ་དེ། ཐམས་ཅད་བླ་མེད་ཐེག་ཆེན་ཆོས་ལ་སྤྱོད་ལབ་ཡ་འདི། ཡང་ན་ནི་སྤྱིར་བཏང་ཡིན་ཁྱབ་པ་མེད་ལབ་དགོས་ཁེལ་གྱི་རེད། དེ་གཅིག་འདུག། བདེ་སྐྱིད་ཀུན་འབྱུང་ཞིང་འདིར་སྐྱེ་བར་ཤོག། དྲི་ཞིམ་རླུང་གིས་མེ་ཏོག་ཆར་ཆེན་འབེབས། ཤིང་དང་ཆུ་ཀླུང་པད་མོ་ཐམས་ཅད་ལས། ཡིད་དུ་འོང་བའི་གཟུགས་སྒྲ་དྲི་རོ་རེག། ལོངས་སྤྱོད་མཆོད་པའི་སྤྲིན་ཕུང་རྟག་ཏུ་འབྱུང་། བུད་མེད་མེད་ཀྱང་སྤྲུལ་པའི་ལྷ་མོ་སོགས། དེ་ཙང་ངས་དོགས་པ་འདི་སྟེ། བདེ་བ་ཅན་གྱི་ཞིང་ཁམས་ལ་བུད་མེད་མེད་ན་ཡང་། བུད་མེད་ཀྱི་རྣམ་པར་སྤྲུལ་བཞག་པའི་སྤྲུལ་པའི་བུད་མེད་ཡོད་ལབ་འདུག། དེ་ནང་བཞིན་བདེ་བ་ཅན་གྱི་ཞིང་ཁམས་ལ། ཉན་རང་དངོས་གནས་མེད་ན་ཡང་ཉན་རང་དགྲ་བཅོམ་གྱི་རྣམ་པར་སྤྲུལ་བྱས་པ་དེ་འདྲའི་མེད་འགྲོ་བསམ་པའི་ད་དོགས་པ་ཅིག་འདི་ཡིན་ད། ད་དེ་ཐག་ཆོད་པ་ཞུ་མ་ཐུབ། ལོངས་སྤྱོད་མཆོད་པའི་སྤྲིན། བུད་མེད་མེད་ཀྱང་སྤྲུལ་པའི་ལྷ་མོའི་ཚོགས། མཆོད་པའི་ལྷ་མོ་དུ་མས་རྟག་ཏུ་མཆོད། འདུག་པར་འདོད་ཚེ་རིན་ཆེན་གཞལ་ཡས་ཁང་། ཉལ་བར་འདོད་ཚེ་རིན་ཆེན་ཁྲི་བཟང་སྟེང་། དར་ཟབ་དུ་མས་མལ་སྟན་སྔས་དང་བཅས། བྱ་དང་ལྗོན་ཤིང་ཆུ་ཀླུང་རོལ་མོ་སོགས། ཐོས་པར་འདོད་ཚེ་སྙན་པའི་ཆོས་སྒྲ་སྒྲོགས། མི་འདོད་ཚེ་ན་རྣ་བར་སྒྲ་མི་སྙན། སྒྲ་མི་གྲག་བདུད་རྩིའི་རྫིང་བུ་ཆུ་ཀླུང་དེ་རྣམས་ཀྱང་། ཕོ་བྲང་གང་འདོད་དེ་ལ་དེ་ལྟར་འབྱུང་། ཡིད་བཞིན་འགྲུབ་པའི་ཞིང་དེར་སྐྱེ་བར་ཤོག་པེན་སིལ་རྟགས་བསྐྱོན། ད་དེ་ནས་འདི་མན་ཆད་དེ་ཡང་གནད་འགག་ཅིག་འདུག་བདེ་བ་ཅན་གྱི་ཞིང་ཁམས་དེ་ལ་ལོ་ག་ཚོད་བར་དུ་འོད་དཔག་མེད་བཞུགས་ན། འདི་གཞུག་གུ་ལ་ཁོང་གི་ཚབ་སུ་ཕེབས་ཀྱི་རེད། ཡང་ཁོང་གི་ཚབ་ཕེབས་ནས་ཡང་ལོ་ག་ཚོད་བར་དུ་ཁོང་གི་ཚབ་དེ་གི་ཆོས་གསུངས། ཡང་འདི་གཞུག་གུ་ལ་སུ་ཕེབས་ཀྱི་རེད་ཟེར་དེ་ཚོ་ཡང་ཤེས་དགོས་ཡ་གལ་ཆེན་པོ་ཡིན་དུས་འདི་གསུངས་འདུག་བ་དེ། ཞིང་འདིར་རྫོགས་པའི་སངས་རྒྱས་འོད་དཔག་མེད་བཞུགས་ཡོད་རེད། དུས་ཚོད་ག་ཚོད། བསྐལ་པ་གྲངས་མེད་མྱ་ངན་མི་འདའ་བཞུགས། དེ་འདྲ་ཡིན་ཙང་ང་རང་ཡིན་ན་ཡང་། འོད་དཔག་མེད་བཞུགས་པའི་རིང་ག་དེ་ངས་ཞབས་ཕྱི་ཞུ་ཐུབ་པར་ཤོག་དེ་སྲིད་དེ་ཡི་ཞབས་འབྲིང་བྱེད་པར་ཤོག་ད་འདི་འོད་དཔག་མེད་ཀྱི་བཞུགས་པའི་དུས་ཚོད་དང་སོ་སོ་གི་དེའི་སྐབས་ལ་ཞབས་ཕྱི་ཞུ་བའི་སྨོན་ལམ། ད་འདི་གཞུག་གུ། ནམ་ཞིག་འོད་དཔག་མེད་དེ་ཞི་བར་གཤེགས། ད་འོད་དཔག་མེད་དེ་ཡང་མྱ་ངན་ལས་འདས་པའི་ཚུལ་མཛད་ཀྱི་རེད། དེའི་སྐབས་ལ་བསྐལ་པ་གངྒཱའི་ཀླུང་གི་བྱེ་མ་སྙེད་གཉིས་ཀྱི་བར་དུ་བསྟན་པ་གནས་པའི་ཚེ། འོད་དཔག་མེད་མྱ་ངན་ལས་འདས་པའི་རྗེས་ལ་བསྐལ་པ་གངྒཱའི་ཀླུང་གི་བྱེ་མ་སྙེད་གཉིས་ཀྱི་བར་དུ་ཨ་ནི་འོད་དཔག་མེད་ཀྱི་བསྟན་པ་དེ་གནས་ཀྱི་རེད། བསྟན་པ་གནས་པའི་ཚེ། ད་བསྟན་པ་གནས་དུས་བསྟན་པ་སྐྱོང་མཁན་གྱི་རྒྱལ་ཚབ་སུ་རེད་ལབ་ན། རྒྱལ་ཚབ་སྤྱན་རས་གཟིགས་དང་། རྒྱལ་ཚབ་སྤྱན་རས་གཟིགས་རེད་འདུག་བ། འོད་དཔག་མེད་མྱ་ངན་ལས་འདས་པའི་ཚུལ། བདེ་བ་ཅན་གྱི་ཞིང་ཁམས་ཀྱི་མགོན་པོ་འོད་དཔག་མེད་མྱ་ངན་ལས་འདས་པའི་རྗེས་ལ་རྒྱལ་ཚབ་དེ་སྤྱན་རས་གཟིགས་གནང་གི་འདུག་བ། དེ་འདྲ་ཡིན་ཙང་རང་ཉིད་ཡང་སྐབས་དེ་དུས་འོད་ཕ་གི་ཡོད་ན། རང་ཉིད་སྤྱན་རས་གཟིགས་དང་མི་འབྲལ་ཞིང་། དེ་ཡི་ཡུན་ལ་དམ་ཆོས་འཛིན་པར་ཤོག་ཡང་སྤྱན་རས་གཟིགས་རྩ་ནས་ཆོས་ཞུ་ཐུབ་པར་ཤོག་དེ་པེན་སིལ་བསྐྱོན། ད་ཡང་སྤྱན་རས་གཟིགས་དེ་ཡང་ག་ལེ་ག་ལེ་སངས་རྒྱས་པའི་མཛད་པ་མཛད་ཡོང་དུས་སྲོད་ལ་དམ་ཆོས་ཨ་ནི་ནུབ་པའི་གི་ཨ་ནི་དུས་ཚོད་ཅིག་ད་སངས་རྒྱས་དུས་སང་ཉིན་ཞོགས་ཀས་ཐོ་རངས་སངས་རྒྱས་ཡོད་ན་སྲོད་ལ་སྤྱན་རས་གཟིགས་དགུང་ལ་མཉམ་པར་བཞག་གི་རེད་བ། དེ་དུས་ཆོས་གསུང་མཁན་ཡོད་མ་རེད་བ། དེའི་ཆ་ནས་ཆོས་ནུབ་པ་འདྲ་པོ་ཅིག་གི་དུས་ཚོད་ཐུང་ཐུང་ཅིག་ཆགས་ཀྱི་རེད། སྲོད་ལ་དམ་ཆོས་ནུབ་པས། དེའི་ཞོགས་ཀས་དེ་ཐོ་རངས་ལ་སྤྱན་རས་གཟིགས་དེ་མངོན་པར་སངས་རྒྱས་ནས། སངས་རྒྱས་འོད་ཟེར་ཀུན་ནས་འཕགས་པ་ཡི། དཔལ་བརྩེགས་རྒྱལ་པོ་ཞེས་བྱར་གྱུར་པའི་ཚེ། ཞལ་ཏ་མཆོད་ཅིང་དམ་ཆོས་ཉན་པར་ཤོག་ཞེས། འོ་ན་སྤྱན་རས་གཟིགས་ཁོ་རང་ཡང་བདེ་བ་ཅན་གྱི་ཞིང་ཁམས་ལ་ཚེ་རིང་ལོས་བཞུགས་ཀྱི་རེད། ག་འདྲ་ག་འདྲ་བྱེད་ཀྱི་རེད་ལབ་ན། སྐུ་ཚེ་བསྐལ་པ་བྱེ་བ་ཁྲག་ཁྲིག་ནི། འབུམ་ཕྲག་66་བཞུགས་པའི་ཚེ་བཞུགས་ཀྱི་རེད། དེའི་སྐབས་ལ་ང་རང་གི་ངོས་ནས་ཡང་སྤྱན་རས་གཟིགས་ལ་རྟག་ཏུ་དུས་རྟག་ཏུ་ཞབས་ཕྱི་ཞུ་ཐུབ་པར་ཤོག་རྟག་ཏུ་ཞབས་འབྲིང་བསྙེན་བཀུར་བྱེད་པ་དང་། མི་བརྗེད་གཟུངས་ཀྱི་དམ་ཆོས་འཛིན་པར་ཤོག་འདི་བར་དུ་འགྲིག་སོང་ཨ། ད་ཡང་སྤྱན་རས་གཟིགས་ཀྱི་ཆོས་གསུང་ཡག་གི་དུས་ཚོད་ཚང་མ་རྫོགས་ནས། བདེ་བ་ཅན་གྱི་ཞིང་ཁམས་ལ་སྤྱན་རས་གཟིགས་ཀྱི་ཆོས་གསུང་ཡག་དུས་ཚོད་རྫོགས་པའི་གཞུག་གུ་ལ། ཡང་ན་སྐུ་ཚབ་སུ་ཕེབས་ཀྱི་རེད། སུས་ཆོས་གསུང་གི་རེད་ཟེར་ན། མྱ་ངན་འདས་ནས་དེ་ཡི་བསྟན་པ་ནི། བསྐལ་པ་དུང་ཕྱུར་དྲུག་དང་བྱེ་བ་དྲུག་འབུམ་ཕྲག་གསུམ་གནས། དེ་ཚེ་ཆོས་འཛིན་ཅིང་། མཐུ་ཆེན་ཐོབ་དང་རྟག་ཏུ་མི་འབྲལ་ཤོག་མཐུ་ཆེན་ཐོབ་ཕེབས་ཀྱི་འདུག་བ། དེའི་གཞུག་གུ་ལ་སྐུ་ཚབ་དེ་ཨ་ནི་ཕྱག་ན་རྡོ་རྗེ་རེད་འདུག་བ། ད་ཕྱག་ན་རྡོ་རྗེ་གིས་བདེ་བ་ཅན་གྱི་ཞིང་ཁམས་ལ་སྐུ་ཚབ་མཛད་ནས་བཞུགས། དེའི་ཁ་ཐུག་ཡང་ཕྱག་ན་རྡོ་རྗེ་དང་ཁ་མ་བྲལ། ཕྱག་ན་རྡོ་རྗེ་རྩ་ནས་ཆོས་ཞུ་ཐུབ་པ་ཤོག་གསུངས་རེད། ད་དེའི་གཞུག་གུ་ལ་ཡང་ཕྱག་ན་རྡོ་རྗེ་ཡང་སངས་རྒྱས་པའི་མཛད་པ་མཛད་ཀྱི་རེད། སངས་ད་སྔ་མ་ནས་རྒྱས་རང་ནས་མཛད་པ་མཛད་ཀྱི་རེད་བ། དེ་ནས་མཐུ་ཆེན་ཐོབ་སྟེ་སངས་རྒྱས་ནས། དེ་བཞིན་གཤེགས་པ་རབ་ཏུ་བརྟན་པ། དེའི་གཞུག་གུ་གི་སྐུ་ཚབ་དེ་དེ་བཞིན་གཤེགས་པ་རབ་བརྟན་རེད་འདུག་བ། དེ་བཞིན་གཤེགས་པ་རབ་ཏུ་བརྟན་པ་ནི། ཡོན་ཏན་ནོར་བུ་བརྩེགས་པའི་རྒྱལ་པོར་གྱུར། སྐུ་ཚེ་བརྟན་པ་སྤྱན་རས་གཟིགས་དང་མཉམ། སངས་རྒྱས་དེ་ཡིས་རྟག་ཏུ་ཞབས་འབྲིང་བྱེད། མཆོད་པས་མཆོད་ཅིང་དམ་ཆོས་ཀུན་མཛད་ཤོག་པེན་སིལ་རྟགས་བསྐྱོན། ད་དེ་འདྲའི་དེ་འདྲའི་གཅིག་གི་ད་མུ་མཐུད་ནས་ད་སྨོན་ལམ་བརྒྱབ་ནས། ད་སོ་སོ་ཡང་ཚེ་རྫོགས་འགྲོ་ཡ་ཡོད་དུས། དེ་ནས་བདག་གི་ཚེ་འདི་བརྗེས་མ་ཐག་ཞིང་ཁམས་དེའང་དག་པའི་ཞིང་གཞན་དུ། བླ་མེད་རྫོགས་པའི་སངས་རྒྱས་ཐོབ་པར་ཤོག་གལ་ཏེ་ང་བདེ་བ་ཅན་གྱི་ཞིང་ཁམས་ལ་ཡར་སྐྱེས། བདེ་བ་ཅན་གྱི་ཞིང་ཁམས་ལ་ཡར་རྒྱུན་རིང་པོ་བྱས་ནས། ད་སངས་མ་རྒྱས་ན་འདྲ། སངས་རྒྱས་ན་འདྲ། ཕར་བྱང་ཆུབ་སེམས་དཔའི་ཚུལ་མཛད་ན་འདྲ། བསྡད་ནས། ཨ་ནི་ཡུན་ལ་ཡང་སོ་སོ་གི་ཚེ་རྫོགས་ཡོང་དུས། ཡང་ན་བདེ་བ་ཅན་ཞིང་ཁམས་ཁོ་རང་ལ་སྐྱེ་བར་ཤོག་ཡང་ན་དག་པའི་ཞིང་གཞན་དག་ལ་སྐྱེ་བར་ཤོག་སྨོན་ལམ་རྒྱག་དེ་ནས་བདག་གི་ཚེ་འདི་བརྗེས་མ་ཐག་ཞིང་ཁམས་དེའམ་དག་པའི་ཞིང་གཞན་དུ། བླ་མེད་རྫོགས་པའི་སངས་རྒྱས་ཐོབ་པར་ཤོག་ རྫོགས་སངས་རྒྱས་ནི་ཚེ་དཔག་མེད་པ་དང་། མཚན་ཐོས་ཙམ་གྱིས་འགྲོ་ཀུན་སྨིན་ཅིང་གྲོལ། སྤྲུལ་པ་གྲངས་མེད་འགྲོ་བ་འདྲེན་པ་སོགས། འབད་མེད་ལྷུན་གྲུབ་འགྲོ་དོན་དཔག་མེད་ཤོག། དེ་བཞིན་གཤེགས་པའི་ཚེ་དང་བསོད་ནམས་དང་། ཡོན་ཏན་ཡེ་ཤེས་གཟི་བརྗིད་ཚད་མེད་པ། ཆོས་སྐུ་སྣང་བ་མཐའ་ཡས་འོད་དཔག་མེད། ཚེ་དང་ཡེ་ཤེས་དཔག་མེད་བཅོམ་ལྡན་འདས། གང་ཞིག་ཁྱོད་ཀྱི་མཚན་ནི་སུས་འཛིན་པ། སྔོན་གྱི་ལས་ཀྱི་རྣམ་སྨིན་མ་གཏོགས་པ། མེ་ཆུ་དུག་མཚོན་གནོད་སྦྱིན་སྲིན་པོ་སོགས། འཇིགས་པ་ཀུན་ལས་སྐྱོབ་པར་ཐུབ་པས་གསུངས། བདག་ནི་ཁྱེད་ཀྱི་མཚན་འཛིན་ཕྱག་འཚལ་བས། འཇིགས་དང་སྡུག་བསྔལ་ཀུན་ལས་སྐྱབས་མཛད་གསོལ། བཀྲ་ཤིས་ཕུན་སུམ་ཚོགས་པར་བྱིན་གྱིས་རློབས། སངས་རྒྱས་སྐུ་གསུམ་བརྙེས་པའི་བྱིན་རླབས་དང་། ཆོས་ཉིད་མི་འགྱུར་བརྟན་པའི་བྱིན་རླབས་དང་། དགེ་འདུན་མི་ཕྱེད་འདུན་པའི་བྱིན་རླབས་ཀྱིས། ཇི་ལྟར་སྨོན་ལམ་བཏབ་བཞིན་འགྲུབ་པར་ཤོག། དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། ཏདྱ་ཐཱ། པཉྩེནྡྲི་ཡ་ཨ་ཝ་བོ་དྷ་ནི་སྭཱ་ཧཱ། དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། ན་མོ་མ་ཛུ་ན་མོ་ཛུ་ན་མོ་ཨུ་ཏ་མ་ཤྲཱི་སྭཱ་ཧཱ་ཞེས་བརྗོད་ནས་ཕྱག་གསུམ་འཚལ་ན་བུམ་ཐོད་དུ་འགྲོ་བ་སོགས། དེ་ནས་རབ་བརྒྱ་ཕྲག་འབྲིང་ཅི་ནུས་ཐ་མ་ཡང་ཕྱག་བདུན་བཙལ། ད་དེ་ནས་དེ་ལ་ཡང་རྟགས་སྐྱོན་དགོས་འདུག། ཁོང་གིས་ཡང་བསླབ་བྱ་ཅིག་གསུངས་འདུག་བ། རབ་ལ། ད་ཁྱེད་རང་ཚོས་དཔེ་ཡག་ཤོས་བྱུང་ན། ད་ལྟ་བདེ་བ་ཅན་སྐྱེ་གི་སྒྲུབ་ཐབས་ཉམས་ལེན་འདི་དང་སྨོན་ལམ་འདི་ཚོ་མ་ཆག་པ་བྱེད། འབྲིང་ལ། ལོ་ཟླ་ཙམ་ལ་མ་ཆག་པ་བྱེད། ཡང་ན་ལོ་རེ་རེ་ཡང་ན་ཟླ་བ་རེ་རེ་མ་ཆག་པ་བྱེད། ཐ་མ་ནམ་སྐབས་སུ། ཐ་མ་དུས་ནམ་བྱུང་ལ་སྐབས་སྐབས་ལ་ཁ་ནུབ་ཏུ་བརྒྱུད་ནས་བདེ་བ་ཅན་གྱི་ཞིང་ཡིད་ལ་དྲན་ཅིང་འོད་དཔག་མེད་ལ་ཐལ་མོ་སྦྱར་ཏེ་དད་པ་རྩེ་གཅིག་གིས་སྨོན་ལམ་དེ་སྒྲུབ་ཐབས་དང་སྨོན་ལམ་བཏོན་ན། ད་དེ་སྲིད་ད་དེ། ཚེ་འདིར་ཚེ་ཡི་བར་ཆད་སེལ་ཟེར་ཐག་བཅད་འདུག་བ། མི་ཚེ་ད་ག་རང་ལ་ཁྱེད་རང་ཚོ་གི་ཚེ་ཐུང་བ་དང་ཚེ་ཉམས་པའི་བར་ཆད་ཚང་མ་བསལ་ནས་ཚེ་རིང་པོ་གནས་ཀྱི་རེད། ཕྱི་མ་སུ་དེ་སྐྱེ་བ་མཇུག་མ་ལ་བདེ་བ་ཅན་དུ་སྐྱེ་བར་ཐེ་ཚོམ་མེད་གསུངས་འདུག། བདེ་བ་ཅན་དུ་སྐྱེ་བ་ལ་ཐེ་ཚོམ་ཡོད་མ་རེད། མེད་དེ། འོད་དུ་ཞིང་བཀོད། འདི་ལུང་གིས་སྒྲུབ་དགོས་པ་ཡིན་ཙང་རྒྱབ་རྟེན་གྱི་ལུང་ཚད་མ་དེ། འོད་དུ་ཞིང་བཀོད་ཀྱི་མདོ་དང་པདྨ་དཀར་པོ་འཆི་མེད་རྔ་སྒྲ་སོགས་ཀྱི་དགོངས་པ་ཡིན། ད་མདོ་གི་ཁུངས་ལུང་དྲངས། དེ་འདྲས་ཀྱི་ཁུངས་ལུང་དྲངས་ནས་དེ་འདྲས་ཡོང་གི་རེད་ཟེར་ཐག་བཅད་མཁན་དེ་སུས་བཅད་རེད་ཟེར་ན། ཞེས་དགེ་སློང་རཱ་ག་ཨ་སྱས་སྦྱར་བས། འགྲོ་བ་སེམས་ཅན་མང་པོ་བདེ་བ་ཅན་དུ་སྐྱེ་བའི་རྒྱུར་གྱུར་ཅིག་ད།